དུས་ཁྱད་པར་ཅན། དགའ་ལྡན་ལྔ་མཆོད་ཆེན་མོ་ཤར་ལ་ཉེ་བའི་སྐབས་དང་བསྟུན་ནས། རང་གཞན་ཚང་མ་ལོག་ལ་དགེ་བའི་བག་ཆགས་ཟབ་མོ་ཞིག་འཇོག་ཡག་གི་ཆེད་དུ། བླ་མ་སྐྱེས་བུ་དམ་པ་མང་པོ་ཡོད་པའི་ནང་ལོགས་ནས། དུས་རབས་21པ་ནང་བོད་གངས་ཅན་གྱི་ལྗོངས་ལ་མཁས་ཤིང་གྲུབ་པའི་དབང་ཕྱུག་རྒྱལ་མཚན་གྱི་ཏོག་ལྟར་མངོན་པར་འཕགས་པ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གི་མཛད་རྣམ་རྒྱ་མཚོ་ལྟ་བུ་ཡོད་པའི་ནང་ལོགས་ནས། ཆུ་ཡི་ཐིགས་པ་ཙམ་ཞིག་ཟུར་འདོན་གྱི་ཚུལ་དུ། མཛད་རྣམ་སྙིང་བསྡུས་ཙམ་ཞིག་ཨ་ནི་སྙན་སྒྲོན་ཞུ་ཡག་གི་འདུག་ཞེས་འབད་བརྩོན་ཞུ་གི་ཡིན། ཐོག་མར་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཤར་ལ་ཉེ་བའི་ལོ་གསར་པའི་ནང་ལོགས་ལ་ཡང་སྤྱིར་ན་ད་འཛམ་གླིང་ཞི་བདེ། དེའི་ནང་ལོགས་ནས་བོད་ཁ་བ་གངས་ཅན་ལྗོངས་ཀྱི་མི་མང་ཡོངས་རྫོགས་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བ་ཞིག་འདུག་ཅེས་སྨོན་ལམ་ཞུ། གང་ཡིན་ཟེར་ན། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་མཛད་རྣམ་རྒྱས་པ་དེ་ཆ་ཚང་འདུག་ཅེས་ལྗགས་ཀློག་ཞུས་པ་ཡིན་ན། མཛད་པ་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ལོགས་ནས། སྤྱིར་ན་བསྟན་པ་དང་འགྲོ་བའི་ཁྱད་དང་། ཡང་སྒོས་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་ཡོངས་ཀྱི་ཆེད་དུ་སྐུ་ཚེ་མ་རྫོགས་བར་དུ་སྐྱབས་རྗེ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་གསུམ་གྱི་ཕན་བདེ་བསྐྲུན་ཡ། སྐུ་ཚེ་མཐའ་འཁྱོངས་པ་ཞིག་བྱས་གནང་བ་ཡིན་ཙང་། ཨ་ནི་ང་རང་ཚོ་ཚང་མ་ལོ་བླ་མ་ཁོང་གི་རྗེས་སུ་འགྲོ་ངེས་ཡིན་པ་ཡིན་ཙང་། ཨ་ནི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་ལ་ཁ་མིག་ཡར་ལྟ་བྱེད་ས་ད་འདི་ལས་ལྷག་ཅིག་མེད་པ་ཡིན་ཙང་། ཨ་ནི་ཁོང་གི་མཛད་པ་ཇི་ལྟར་བ་ཞིག་སྐྱོང་བ་ཡིན་ན། ཨ་ནི་བསྟན་འགྲོ་སྤྱི་ལ་ཕན་པའི་བྱ་བ་དང་། ཡང་སྒོས་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་ཡོངས་ལ་སྨན་པའི་བྱ་བ་ཁོ་ན་སྒྲུབ་ཐུབ་པ་ཞིག་དངོས་སུ་སྒྲུབ་ཐུབ་པ་མ་བྱུང་ན་ཡང་། སྨོན་ལམ་ཚུན་ཆད་འདུག་ཅེས་རྒྱབ་དགོས་ཡ། སྐྱབས་རྗེ་རྡོ་རྗེ་འཆང་གི་མཛད་རྣམ་ཆ་ཚང་ཅིག་ཞིབ་ཚགས་པོ་ཐོག་ནས་བསམ་བློ་བཏང་གིན་བཏང་གིན་ཀློག་པ་ཡིན་ན། ཨ་ནི་དེ་ཐོག་ནས་ཆ་ཚང་ཅིག་ཡང་སྐྱབས་རྗེ་རིན་པོ་ཆེ་གི་མཛད་པའི་གཙོ་བོ་ག་འདྲ་ཅིག་གནང་ཡོད་མེད། ཨ་ནི་གང་ལ་གང་འཚམ་ཅིག་རྟོགས་ཐུབ་པ་ཞིག་ཡོད་ཡིན་ཙང་། ཨ་ནི་ང་ཚོ་བླ་མ་བཟང་པོའི་སློབ་མ། དགེ་རྒན་བཟང་པོའི་དགེ་ཕྲུག་ཕ་རྗེས་བུ་ཡིས་ཟིན་པ། ཕ་ལམ་བུ་ཡིས་འཇལ་བ་ཅིག་དགོས་ཡིན་ཙང་། ཨ་ནི་སྤྱིར་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་ཡོངས། ལྷག་པར་དུ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དཔལ་མཉམ་མེད་རི་བོ་དགའ་ལྡན་པའི་གི་རྗེས་སུ་ཞུགས་མཁན་ཞིག་ཡིན་ན། ད་གང་ག་ལོག་གི་དུས་རབས་21པ་འདི་ན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་དངོས་སློབ་དང་ཡོངས་སློབ་གྱུར་པ་ཤ་སྟག་ཡིན་ཙང་། ནི་ཁོང་གི་མཛད་པ་ནང་བཞིན་བསྐྱངས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆུང་ནས་ད་ང་ཚོ་མི་ཕལ་པའི་གི་བཤད་སྟངས་ནས་བཤད་པ་ཡིན་ན། རབ་ཏུ་བྱུང་། ཚུལ་ཁྲིམས་ཀྱི་སྡོམ་པ་མིག་གི་འབྲས་བུ་བཞིན་དུ་བསྲུང་། ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་། དེའི་ཐོག་ནས་ད་བོད་གངས་ཅན་ལྗོངས་ལ་ད་ཆོས་སྲིད་གཉིས་ཐད་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བཀའ་དྲིན་ག་འདྲ་ཞིག་བསྐྱངས་ཡོད་མེད་དེ་ཁོང་གི་མཛད་རྣམ་ཀློག་པ་ཡིན་ན་ད་རྟོགས་ཐུབ་པ་ཅིག་འདུག་ག། མཛད་རྣམ་ད་ཧ་ཅང་རྒྱས་པོ་ཡིན་ཙང་། ད་དེང་སང་ད་སྤྱི་སྒེར་གཉིས་ཀྱི་ཁྲོད་ཟེར་ན་མི་འདུག་རྒན་པ་དང་གཞོན་པར་ཧ་ཅང་གཞོན་པ་ཚོ་གིས་དེ་འདྲའི་ཞེ་པོ་ཞིག་ཀློག་ཡག་གི་གོམས་གཤིས་དང་། ཨ་ནི་ཀློག་པ་ཡིན་ན་ཡང་ཅིག་རྗོད་བྱེད་ཀྱི་ཚིག་དང་བརྗོད་བྱ་གི་དོན་དེ་ཚོ་སྐྱབས་རྗེ་རིན་པོ་ཆེ་མང་ཆེ་བ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་ཆོས་ཕྱོགས་ཀྱི་བྱ་བ་རྐྱང་རྐྱང་། དེའི་ནང་ལོགས་ནས་བོད་གངས་ཅན་པའི་གི་དོན་དང་། གོང་ས་མཆོག་གི་རྡོ་རྗེ་ཐོས་བསམ་གནང་ཡག་དང་། ཨ་ནི་ཆོས་སྲིད་ཀྱི་མཛད་པ་རླབས་པོ་ཆེ་དེ་ཚོ་སྒྲུབ་ཡག་ལ་སྐུ་ན་གཞོན་པའི་སྐབས་ལ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་གཡས་སྐྱོར་གཡོན་སྐྱོར་གནང་བྱས། ཕྱར་བ་གྲུ་འདེགས་གནང་བྱས་ནས་འདུག་བྱས་ནས་གོང་འཕེལ་ཟེར་ན་མི་འདུག་རྡོ་རྗེ་རྒྱབ་སྐྱོར་གནང་བྱས་ནས་ཡར་རྡོ་རྗེ་ཕེབས་བཞག་པ་ཞིག་ཡིན་པ་དེ། ད་དངོས་ཤུགས་བརྒྱུད་གསུམ་དང་ལྷག་པར་དུ་མཛད་རྣམ་ དེ་ཚོ་ནང་གང་ལ་གང་འཚམ་ཞིག་གསལ་གྱི་འདུག་ག། དེ་ཡིན་ཙང་ད་ལན་དགའ་ལྡན་ལྔ་མཆོད་ཆེན་མོ་ཤར་ལ་ཉེ་བ་བྱས། སྐྱབས་རྗེ་རྡོ་རྗེ་འཆང་ནས་ཐུན་མོང་མ་ཡིན་པ་བདེ་མཆོག་སྐུ་དངོས་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཡོངས་གྲགས་ལྟར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཞིག་ད་ཐག་ཆོད་ཆོད་པ་ཞིག། སྐྱབས་རྗེ་ཁྲི་བྱང་ཆ་བཞག་ན། ང་རང་གཉིད་ལམ་བཏང་ཤེས་པ་མང་པོ་ཅིག་གི་ཐོག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཇོ་བོ་རྗེ་ལྷ་ཆེན་དི་པཾ་ཀ་རའི་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཡིན་པ་ཅིག་ཕལ་ཆེར་གསལ་པོ་རེད། བསམ་གྱིས་མི་ཁྱབ་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཅིག་ད་ཐག་ཆོད་ཆོད་པ་ཅིག་བླ་མ་མང་པོ་གི་ཞལ་བཞེས་འདུག་ག། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་མཛད་རྣམ་དོ་སྣང་ཡག་པོ་ཞིག་གནང་ན། བླ་མ་ཁོང་སྤྱིར་བཏང་སྐྱེས་བུ་དམ་པ་ཡིན་པ་ཙམ་མ་ཚད་པའི་གི་དུས་རབས་21པའི་ནང་བོད་གངས་ཅན་ལྗོངས་ལ་ཆོས་སྲིད་གང་གི་ཆ་ནས་གནད་འགག་ཅན་ཞིག་གལ་ཆེན་པོ་ཞིག་གི་བླ་མ་ཞིག་ཏུ་ཆགས་བསྡད་པ་རེད། ད་དེ་རང་རྣམ་རིན་པོ་ཆེ་གི་ནང་ལོགས་ལ་གང་ལ་གང་འཚམ་ཞིག་གསལ་གྱི་རེད་ལ། ཡིན་ན་ཡང་རང་རྣམ་དེ་སྐྱབས་རྗེ་རྡོ་རྗེ་འཆང་དགུང་ལོ་75ལོ་ལ་རྡ་རམ་ས་ལ་འདུག་ཞེས་བྲིས་གནང་འདུག་བ། བྲིས་དགོས་ཡ་དེ་རི་བོ་དགེ་ལྡན་པ་གི་ད་གདན་ས་གསུམ་དང་རྒྱུད་གྲྭ་རྣམ་གཉིས་ཀྱིས་མཚོན་པའི་བླ་མ་སྐྱེས་བུ་དམ་པ་མང་པོ་ཞིག་གིས་གསོལ་བ་བཏབ་པ་དང་། ཨ་ནི་གོང་ས་མཆོག་ཡིན་ན་ཡང་འདུག་ཞེས་གསོལ་བ་བཏབ་ནས། འོ་འདུག་ཞེས་དེ་འདྲའི་ཅིག་སྐྱབས་རྗེ་རིན་པོ་ཆེ་རང་རྣམ་ཅིག་མཛད་རོགས་ཞུ་བ་ནང་བཞིན་འདུག་ཞེས་མཛད་གནང་བཞག་པ་རེད་ཤག། ཡིན་ན་ཡང་ད་དེ་ན་གལ་ཆེ་བ་གང་ག་ཡོད་རེད། རེད་དེ་སྐྱབས་རྗེ་རྡོ་རྗེ་འཆང་རང་གིས་ཞུ་བ་ཡིན་པའི་ཡིན་རག་དང་ཞུ་བ་ཞིག་མཛད་རྗེས་ཆེན་པོ་ཞིག་བོད་གངས་ཅན་ལྗོངས་ལ་ཆོས་སྲིད་གཉིས་ཀྱི་ཐོག་ནས་བཞག་ཡོད་ཟེར་དེ་འདྲའི་བྲིས་གནང་གི་མ་རེད་བ། ཡིན་ན་ཡང་དོན་དམ་པ་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བླ་མ་ཡིན་པའི་ཆ་ནས་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ་འགྲན་ཟླ་དང་བྲལ་བ་ཞིག་ད་གནང་ཡོད་རེད། ད་དེ་ཞེ་དྲག་ཞུ་མི་དགོས་པ་ཞིག་ཡོངས་གྲགས་ཆགས་བསྡད་པ་རེད། དེའི་ཐོག་ལ་བོད་ལ་བཞུགས་པའི་རིང་ཡིན་ན་འདྲ། བཙན་བྱོལ་ཕེབས་ཚར་བའི་རྗེས་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་ཕེབས་ཆེ་བ་དང་ཆུང་བ་ཐུགས་འགན་མང་པོ་ཞིག་བཞེས་བྱས་ནས་ཆོས་ཕྱོགས་ཀྱི་ཕྱག་ལས་གཅིག་པོ་མ་རེད། སྲིད་ཕྱོགས་དང་བཅས་པ་གང་གི་ཆ་ནས་འོ་ད་པའི་བོད་གངས་ཅན་ལྗོངས་ལ་ཞེ་དྲག་གི་པའི་སྐུ་དྲིན་ཆེན་པོ་གནང་འདུག་བ། འདུག་ཅེས་མཛད་རྣམ་དེ་ཚོ་ཀློག་བྱས་ནས་ཨ་ནི་ཡང་མཛད་རྣམ་གཅིག་པོ་མ་རེད། སྔ་མོའི་རྒན་པ་མི་དྲག་བླ་དྲག་ཨ་ནི་གྲྭ་པ་གྲྭ་རྐྱང་ཅིག་མི་རྐྱང་ཅིག་ཚུན་ཆད་ཡིན་ན་ཡང་ད་གང་ལྟར་རྒན་པ་ཚོ་ནང་ལོགས་ལ་ད་སྐྱབས་རྗེ་རྡོ་རྗེ་འཆང་ཟེར་དུས་བློ་གཟུ་བོར་གནས་པ་ཞིག་ཡིན་ན། ཁྲི་བྱང་རིན་པོ་ཆེ་ཟེར་ཏེ། ཨ་ནི་པའི་དངོས་གནས་དྲང་གནས་ཀྱི་སྐྱབས་སུ་མཆི་བླ་མ་དེ། མཁྱེན་པའི་མངའ་བདག་དགོངས་པའི་རྒྱ་མཚོ། པའི་བྱམས་བརྩེ་ཀུན་ཁྱབ་རང་རེད་ཟེར། ཀུན་ལ་བྱམས་བརྩེ་གིས་ཁྱབ་པ་ཞིག། དེ་ཡིན་པ་དེ་ད་རྒན་པ་ཚོ་ལོ་རྒྱུས་ལ་འདུག་ཅེས་ཉན་པ་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་བོད་ནས་རྒྱ་གར་བར་དུ། མི་ཆེན་ཆེན་མཇལ་ཁ་བཅར་བ་ཡིན་ན་འདྲ། བླ་ཆེན་ཆེན་མཇལ་ཁ་བཅར་བ་ཡིན་ན་གནང་སྟངས་གཅིག་པ་འདྲ་བ་ཞིག། གྲྭ་པ་དཀྱུས་མ་ཞིག་དང་བཙུན་མ་དཀྱུས་མ་ཞིག། མི་མང་དཀྱུས་མ་ཞིག་མཇལ་ཁ་བཅར་ཡིན་ན་ཡང་གནང་སྟངས་གཅིག་པ་འདྲ་ཞིག། ཡིན་ན་དེ་གའི་དེ་གའི་སོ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 ་གི་འདོད་པ་སྐོང་བྱས་ཏེ། མཁས་པ་པཎྜི་ཏ་ཅིག་མཇལ་ཁ་བཅར་བ་ཡིན་ན་ཡང་དེ་ལ་ཨ་ནི་ཡང་མཁས་པའི་བྱ་བའི་གི་ཐོག་ནས་འདུག་ཅེས་བཀའ་འདྲི་གནང་བ་ཡིན་ན། བཀའ་འདྲི་ཞུས་པ་ཡིན་ན་ཨ་ནི་པའི་དེ་ཚོ་ཐོགས་པ་མེད་པ་གསུང་ལན་སྐྱོན་ཡག་དང་། དེ་ཡང་པའི་དངོས་གནས་དྲང་གནས་ཀྱི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གྲུབ་པའི་དབང་ཕྱུག་ཅིག་དང་། ཨ་ནི་པའི་བྱ་བྲལ་རྣལ་འབྱོར་པ་ཅིག་འདུག་ཅེས་མཇལ་ཁ་བཅར་བ་ཡིན་ན་ཡང་དེ་ཚོ་ལ་སོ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 ་གི་ཨ་ནི་སྒོམ་ཉམས་ལེན་དང་། ཆོས་ཀྱི་བྱ་བ་དེ་ཚོ་གོང་འཕེལ་ག་འདྲས་འགྲོ་དགོས་མེད་ཐུགས་ཉམས་མྱོང་ཐོག་ནས་ཨ་ནི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་གནང་བ་དང་། ཨ་ནི་ཅི་མི་མང་དཀྱུས་མ་ཅིག། གྲྭ་རྐྱང་དཀྱུས་མ་ཅིག། བཙུན་མ་ཅིག་མཇལ་ཁ་བཅར་བ་ཡིན་ན་སོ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 ་གི་འདོད་པ་ག་འདྲས་ཅིག་ཡོད་ན་ཡང་བཀའ་འདྲི་ཞུ་བ་ཡིན་ན་ཐུགས་བརྩེ་བ་ཆེན་པོའི་ཐོག་ནས་བཀའ་སློབ་ལམ་སྟོན་གནང་བ་དང་། ཐ་ན་བཟའ་ཚང་ཅིག་མཇལ་ཁ་བཅར། སོ་སོ་བཟའ་མི་བཟའ་ཚང་ནང་ལོགས་ད་ཙམ་འགྲིག་མ་འགྲིག་ཡོང་གི་རེད་བ། དེ་ཚོའི་སྐོར་གྱི་གནས་ཚུལ་ཞུ་བ་ཡིན་ན་ཡང་དེ་ཚོ་ལ་བཀའ་སློབ་ལམ་སྟོན་གནང་བྱས་ནས་པའི་ལྷ་ཞིག་ལྷུན་གྲུབ་ཡོང་ཡ་ཞིག་ཐུགས་བརྩེ་བ་ཆེན་པོས་གནང་གི་རེད་ཟེར། ད་པའི་རྒན་པ་དེ་ཚོ་པའི་ཁ་གཅིག་གྲགས་རེད་འདུག་བ། དོན་དམ་པ་ལ་དེ་འདྲ་ཞིག་ཕེབས་འདུག་བ། ཨ་ནི་སྔར་བོད་ལ་ཡིན་ན་ཡང་གྲྭ་སའི་གི་པའི་གྲྭ་པ་གྲྭ་རྐྱང་ཞིག་གིས་དགེ་བཤེས་བཏང་པ་ཡིན་ན་དགེ་བཤེས་གཏོང་སྒོ་བཏང་ཡག་གི་དེ་འདྲས་ཀྱི་སྦྱིན་བདག་དེ་ཚོ་འཚོལ་གནང་བྱས། ཡང་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་དེ་ཚོ་ལ་ཡང་ཨ་ནི་སྟབས་བདེ་ཡག་གི་ཆེད་དུ་གཏོང་སྒོ་བཏང་ཡག་དེ་ཚོ་སྐྱབས་རྗེ་རྡོ་རྗེ་འཆང་རང་གིས་པའི་འདུ་ཤེས་ཏག་ཏག་ཡོང་ཡག་ཞིག་ཆ་སྤྲོད་གནང་། དཔེར་ན་སྔས་མའི་གི་གྲྭ་ས་སེ་འབྲས་དགའ་གསུམ་དེ་འདྲས་ཀྱི་ལོ་རྒྱུས་གང་ལ་གང་འཚམ་བཤད་ཡ་འདུག། གང་ག་བཤད་བསྡད་པ་ཡིན་ན་ད་འདི་ཡང་རིང་པོ་ཆགས་འགྲོ་གི་རེད། དཔེ་མཚོན་ཞིག་ཞུས་པ་ཡིན་ན་སེ་ར་ཐེག་ཆེན་གླིང་གི་ཨ་ནི་མཁས་པ་པཎྜི་ཏ་མང་པོ་ཡོད་པའི་ནང་ལོགས་ནས་ཡོངས་གྲགས་ཀྱི་ཨ་ནི་པའི་ སྔ་ལ་བྱོན་པའི་ག་པའི་གྲུབ་པའི་དབང་ཕྱུག་ཨ་ནི་ལ་བ་རྒན་བྱག་རྩེ་ཟེར་ཡ་ར་བསམ་གྱིས་མི་ཁྱབ་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་བཀུར་གནང་བྱས་གཞུག་གུ་ཁོ་རང་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་དེ། ཨ་ནི་གྲྭ་པ་གྲྭ་རྐྱང་རེད། གྲྭ་པ་གྲྭ་རྐྱང་ཚོ་ལ་མི་ཆེན་བླ་ཆེན་གྱི་རྒྱབ་སྐྱོར་ཡོད་མ་རེད། འཚོ་བའི་གི་ཆ་ནས། ད་མཇུག་གི་ད་དགེ་བཤེས་དེ་ཡག་པོ་ཞིག་བཏང་དགོས་ཡིན་ཙང་མཁས་པ་ནི་མཁས་པ་པཎྜི་ཏ་འདྲ་བོ་ཞིག་ཆགས། ལྷ་རམས་ཨང་ཀི་དང་པོ་དང་པོ་རེད་འདུག་བ། དེ་གའི་དེ་ལ་ཡང་པའི་དགེ་བཤེས་གཏོང་སྒོ་བཏང་ཡ་དེ་ཚོ་སྐྱབས་རྗེ་རིན་པོ་ཆེ་རང་གི་ཨ་ནི་པའི་དེ་འདྲའི་གི་པའི་ཚོང་པ་ཆེན་པོ་དཔེར་ན་ས་འདུ་ཚོང་ལ་སོགས་པ་དེ་ཚོ་ལ་མར་ཆ་སྤྲོད་གནང་། དེའི་ནང་བཞིན་མཁས་པ་ཆེན་པོ་སེར་བྱེས་དགེ་བའི་བཤེས་གཉེན་ཆེན་པོ་མཁས་ཟུར་བློ་བཟང་དབང་ཕྱུག་ལ་ཡང་ད་སྐུ་དྲག་དེ་འདྲས་ཏག་ཏག་བྱས་ནས་དགེ་བཤེས་གཏོང་སྒོ་ལ་པའི་དཀའ་ངལ་མེད་པ་ཏག་ཏག་དེ་ཚོ་ཆ་སྤྲོད་གནང་དེ་ཚོ་གང་ག་སྐྱབས་རྗེ་རིན་པོ་ཆེ་ད་ཁོང་རྣམ་པ་གཉིས་ཀྱིས་མཚོན་པའི་ད་དཔེ་མཚོན་ཙམ་ཞིག་རེད། དེ་འདྲས་མང་པོ་པའི་གང་ག་ལ་ཆེ་བ་ཆུང་བ་གང་ག་ལ་ཐུགས་ཉེ་རིང་མེད་པ་རེད་བ། ཅེས་མི་ཆེན་བླ་ཆེན་བྱུང་ཟེར་ན་དེ་ལ་དམིགས་བསལ་གྱི་ཅིག་མཇལ་ཁ་བཏང་བྱས་ནས་ཅིག་ཞུ་བ་ཅིག་གཞན་དང་མ་འདྲ་བ་ཅིག་གང་མེད་པ་ཅིག་མི་དཀྱུས་མ་ཟེར་ན་མི་འགྲོ། མཇལ་ཁ་ཕེབས་ཡིན་ན་དེ་གལ་ཆུང་ཆུང་འདྲ་བརྩི་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་པའི་ཆེ་བ་ཆུང་བ་གང་ག་ཐུགས་བརྩེ་བ་ཆེན་པོའི་སྤྱི་མཉམ་ཞིག་ཡོད་པ་དེ་སྐྱབས་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་དེ་ད་ངས་མཁས་པའི་གྲྭ་སའི་གི་དགེ་བཤེས་མང་པོ་བླ་མ་མང་པོ་དེ་འདྲས་ལ་པའི་གསུང་རྒྱུ་པའི་རླུང་དང་གྲགས་པ་ཞིག་རེད་འདུག་བ། དེ་ཚོ་ཡང་ད་ང་ཚོ་ག་རེ་ཟེར་བ་རེད། ཕྱིས་སུ་ལོ་གཞོན་སྐྱེས་ཚོ་གིས་དེ་འདྲས་ཉམས་སུ་མྱོང་མ་མྱོང་མཁན་ཚོ་བལྟས་ཚེ་ཤེས་པ་ཡིན་ན། ཡག་པོ་ཡོད་རེད་བསམ་གི། གང་ཡིན་ཟེར་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡོངས་གྲགས་ཀྱི་ཅིག་བོད་ཀྱི་བླ་མ་ཆེན་པོ་ཞིག་རེད། མཁས་པ་ཆེན་པོ་ཞིག་རེད་ཟེར་ཡ་ཙམ་མ་ཡིན་པ། དུས་རབས་21པ་འདི་ན་རྒྱལ་བའི་ཡོངས་འཛིན་གནང་པ་ནས་བྱས་ནས་ཆོས་ཕྱོགས་ནས་གལ་ཆེན་པོ་གཅིག་པོ་མ་ཡིན་པ། ཞིབ་འཇུག་ཡག་པོ་ཞིག་བྱས་ན་སྐྱབས་རྗེ་རིན་པོ་ཆེ་སྲིད་ཕྱོགས་ནས་ལ་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་དེ། ཨ་ནི་རྩ་བའི་གི་ཆ་ནས་རྒྱལ་བ་རིན་པོ་ཆེ་གིས་1960་རེ་གྲངས་ནས་70་དོན་གྲངས་དེ་བ་ཕྱག་བྲིས་ཕུལ་བསྡད་པ་དེ་འདྲའི་ཕྱག་རྟགས་མ་གི་བྲིས་བཞག་པ་དེ་འདྲ་འདུག་ག་འོ་དེ་ནང་ལ་ཅིག་དེ་འདྲས་ཅིག་མཇལ་བ་ཡིན་ན་འོ་ཧ་གོ་ཐུབ་པ་ཞིག་འོ་དེ་འདྲས་གསལ་བོ་ཞིག་འདུག་ག་འགོ་སྟོད་དུ་བ་རྒྱ་གར་ཚུར་ཕེབས་ཚར་ནས་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་རིན་པོ་ཆེ་ལ་ཕྱག་བྲིས་ཕུལ་བཞག་པ་ཞིག་འདུག་ཆ་ཚང་ཀློག་མ་དགོས་པ་བྱས་མ་གཏོགས་དུས་ཚོད་བཀག་ཡོང་གི་རེད་བ། དེ་འདྲའི་ཕྱག་བྲིས་དགའ་རབ་མང་པོ་འདུག་འགོ་སྟོད་དེ་ལ་རྗེ་སྐུ་འཕྲིན་ལས་ཀྱི་རང་གཟུགས་ཡོངས་འཛིན་རྡོ་རྗེ་འཆང་ཆེན་པོའི་ཞབས་དྲུང་དུ་ཆེད་གསོལ་ཟེར་ཞིག་ད་དེ་དེ་བྱས་རྗེས་མ་གཞི་དེ་འདྲའི་ཕྱག་བྲིས་འགོ་སྟོད་ཁ་ཤས་ལ་བླ་མ་ཧེ་རུ་ཀ་ཡི་ཞབས་དྲུང་དུ་ཟེར་ཡ་འདྲ་དང་འོ་དེ་འདྲའི་འདུག་ད་འདི་གི་ཕྱག་བྲིས་འདི་ནང་ལོགས་ལ་ད་མར་ཙི་དེ་ཕྱིན་པ་ཡིན་པ་ན་དེ་འདུག་སྐྱབས་རྗེ་རིན་པོ་ཆེ་འདི་སྐབས་ལ་བལ་ཡུལ་ལ་རྡོ་རྗེ་གནས་མཇལ་ཅིག་དང་ཨ་ནི་དགོན་པ་ཁག་གི་གདན་འདྲེན་ཞུ་བ་ནང་བཞིན་གསུང་ཆོས་གནང་ཡ་ཆེད་དུ་ཕེབས་པའི་སྐབས་ཅིག་ལ་མགུལ་ཆམ་ལ་སོགས་པ་ཏོག་ཙམ་སྙུང་གཞི་འདྲ་ཞིག་བསྟན་པའི་སྐབས་ཡིན་ས་རེད། འོ་དེ་རྒྱལ་བ་རིན་པོ་ཆེ་གིས་གསན་ཡོད་ས་རེད་བ། དེ་གསན་པ་ཡིན་ཙང་གོ་ཐོས་སུ་ཡོངས་འཛིན་རིན་པོ་ཆེ་བལ་ཡུལ་ནས་ཕྲན་བུ་སྙུང་གཞིའི་ཐོག་གསུང་པ་མི་ཉན་པ་ཡོད་ཚུལ་ཐོས་པས། སྙིང་གས་པ་ལྟ་བུའི་རླུང་ཡིད་མི་བཟོད་པ་བྱུང་ན། སྤྱི་སྒོས་རྒྱལ་བསྟན་བསྟན་འཛིན་དང་བཅས་པ་གཅིག་དང་། བྱེ་བྲག་བྱིས་པ་ཆུང་ངུ་དུས། མདོ་སྔགས་རིག་གནས་སྲིད་ལུགས་གང་ཅིའི་བློ་བརྟན་བཀའ་དྲིན་འཁོར་མེད་དུ་ཐུགས་བརྩེ་བས་སྐྱོང་བའི་སློབ་བུ་ངས་གནས་ཚུལ་ལ་དགོངས་ཏེ། གདུང་སེམས་དབུགས་དབྱུང་བསྩལ་བའི་སློབ་བུའི་བསོད་ནམས་ཀྱི་དཔལ་དང་ཞབས་པད་ཡུན་དུ་བརྟན་པར་དགོངས་ཤིག་ཐུགས་རྗེས་གཟིགས་པ་ནས། འོ་ད་དེ་འདྲས་འདུག་འོ་ད་ད་ག་རང་འགྲིག་འདུག་བ། བྱིས་པ་ཆུང་ངུའི་དུས་ནས་མདོ་སྔགས་རིག་གནས་སྲིད་ལུགས་དང་བཅས་པ་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་མཁན་གྱི་བཀའ་དྲིན་གྱི་བདག་ཉིད་ཆེན་པོ་ཡིན་གསུངས་འདུག་བ། འོ་ད་དེ་གཅིག་པོ་འགྲིག་འདུག་བ། ཡོངས་འཛིན་ཡིན་པའི་ཆ་ནས་ཅིག་བཀའ་ལུང་དབང་གསུམ་གནང་བསྡད་ཡ་འདྲ་དཔེ་ཁྲིད་གནང་བསྡད་ཡ་འདྲ་གཅིག་པོ་མ་ཡིན་པ། པས་མདོ་དང་སྔགས་རིག་གནས་སྲིད་ལུགས་དང་བཅས་པ་ཟེར། དེ་སྔ་མ་དངོས་གནས་རྒྱུས་ཡོད་ཀྱི་ཨ་ནི་རྒན་པ་ཚོ་དང་སྐུ་དྲག་ཚོ་དང་འོ་ད་དེ་གས་དེ་ཚོ་ལ་མང་པོ་གསུང་རྒྱུ་འདུག་བ། སྐུ་ན་གཞོན་པའི་སྐབས་ལ་ཨ་ལས་མི་མང་ལ་མར་བཀའ་སློབ་ཅིག་གནང་དགོས་ན་ཡང་གནང་སྟངས་ཟིན་ཐོ་སྐྱོན་བྱས་ད་ཐོག་མ་བཀའ་སློབ་ག་རེ་ཅིག་གནང་དགོས་ཡོད་མེད། མཇུག་ལ་ག་འདྲ་ཅིག་གནང་དགོས་མེད། གང་ག་ཕའི་བུ་ལ་ཨ་ནི་ཅིག་ལམ་སྟོན་གནང་བ་ནང་བཞིན་གནང་དགོས་རེད་ཟེར་གྱི་འདུག་བ། ད་དེ་ཚོ་དཔེ་ཙམ་བྱས་ད་དེ་ཚོ་ཞུ་མ་དགོས་བྱས། ཨ་ནི་འོ་ཕྱག་བྲིས་དེ་འདྲས་མང་པོ་འདུག་སྟེ། ད་ཡང་བསྐྱར་ ཡང་70་དོན་གྲངས་འདྲ་བ་ཞིག་བྱང་ཆུབ་ཕུལ་བྱ་བ་གཅིག་གི་འགོ་བརྗོད་དེ་ཅིག་ཀློག་ན། མདོ་སྔགས་རིག་གནས་ཆོས་ཚུལ་དུ་མ་བཀའ་དྲིན་གྱིས་བསྐྱངས་པའི་རྡོ་རྗེ་འཆང་ཆེན་པོའི་ཞབས་དྲུང་དུ། འོ་ད་འགོ་བརྗོད་ཁོ་རང་ཧ་གོ་གི་འདུག་ཡང་མདོ་དང་སྔགས་རིག་གནས་ཆོས་ཚུལ་དུ་མར་ཟེར་ཏེ་ད་མང་པོ་ཟེར་བ་རེད་བ། བཀའ་དྲིན་བསྐྱངས་པའི་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་ལ་རྡོ་རྗེ་འཆང་ཟེར། འོ་ད་དུ་ཆེ་དཔེ་མཚོན་ཙམ་ཞིག་ཡིན། ཨ་ནི་ད་དེ་ཨ་ནི་ད་རྒྱས་བཤད་ཞུ་བ་ཞིག་མི་དགོས་པའི་ཐོག་ནས་བརྗོད་བྱ་དངོས་ལ་ཕར་འཇུག་ཡ་ཞིག་བྱས་པ་ཡིན་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མཛད་རྣམ་ཁ་སྐོང་། སྐྱབས་རྗེ་འཛད་མེད་རིན་པོ་ཆེས་མཛད་གནང་བཞག་པ་དེ། དེ་ཆ་ཚང་ཀློག་པ་ཡིན་ན་དེ་ཡང་མང་པོ་ཞེ་པོ་ཅིག་འདུག་བ། ཡིན་ན་ཡང་དེའི་ནང་ལོགས་ལ་མི་སྒེར་ཤོག་གྲངས་ལྔ་དྲུག་ཞིག་ཨ་ནི་སྐྱབས་རྗེ་རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་ད་དགུང་ལོ་81་བར་དུ་མཛད་པ་གལ་ཆེ་དེ་ཚོ་ཨ་ནི་བཀའ་ཆོས་བོད། ཁམས། དབུས། རྒྱ་གར། ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་ག་འདྲ་ག་འདྲ་གནང་ཡོད་མེད་པ་ཡག་པོ་ཞེ་པོ་ཅིག་སྟབས་བདེ་པོ་ཞེ་པོ་ཅིག་སྐྱབས་རྗེ་འཛད་མེད་རིན་པོ་ཆེ་ནས་བསྒྲིགས་གནང་འདུག་བ། དེ་དེ་གང་འཇོག་འཇོག་ཞིག་མ་ཅིག་ཀློག་པ་ཡིན་ན། ཡང་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་གལ་ཆེ་དེ་ཚོ་རྣམ་པ་ཚོ་ཅིག་མཁྱེན་པ་བྱས། མ་མཁྱེན་པ་ཚོ་གིས་གསར་པ་ཅིག་མཁྱེན་ན། དགེ་བའི་བག་ཆགས་ཤིག་བཞག་གི་རེད་ལ། མཁྱེན་མཁན་ཚོ་ལ་ཡང་བསྐྱར་ཅིག་གསན་པ་ཡིན་ན། དྲན་གསོ་ཞིག་ཐེབས་ཀྱི་རེད་ལ། སྨོན་ལམ་ཅིག་ཡང་བསྐྱར་ཅིག་བརྒྱབ་པ་ཡིན་ན། ཨ་ནི་ཕན་ཡོན་ཁོ་ན་མ་གཏོགས་ཡོད་མ་རེད་བ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་རྗེས་སུ་འཛིན་ཡག་ལ། འདུག་བྱས། ཨ་ནི། རྩ་བའི་ནང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་གོང་མ། ཁྲི་ཆེན་ཚུལ་ཁྲིམས་དཔལ་ལྡན་བྱས། དགའ་ལྡན་ཁྲི་པ་བྱས། འཁྲུངས་ས་སྟོད་ལུང་དུ་བྱས། དེའི་གོང་མ་ཁྲི་ཆེན་བྱང་ཆུབ་ཆོས་འཕེལ། འཁྲུངས་ས་མདོ་ཁམས་ཕྱག་ཕྲེང་ཡུལ་བྱས། དགུང་ལོ་མཐོན་པོ་བཞུགས། དགའ་ལྡན་ཁྲི་པ་གནང་། ཁྲི་ཟུར་གནང་བྱས་ན་ལོ་མང་པོ་བཞུགས། ཨ་ནི་དེ་སྐབས་ཀྱི་གདན་ས་སེ་འབྲས་དགའ་གསུམ་དང་། གསང་ཆེན་རྒྱུད་གྲྭ་རྣམ་གཉིས་དང་རྣམ་རྒྱལ་གྲྭ་ཚང་དང་བཅས་པ་གི་དཔེ། ཡང་དཔེ་རྩ་བའི་བླ་མ་གཙུག་གི་ནོར་བུ། བཀའ་ཆོས་ཞུ་ས་གཙོ་བོ་ཞིག་རེད་འདུག་བ། ཁྲི་ཆེན་བྱང་ཆུབ་ཆོས་འཕེལ། རྩ་བའི་དགའ་ལྡན་ཁྲི་པ་གང་ག་རྩ་ཆེན་པོ་འཇམ་མགོན་བླ་མའི་རྒྱལ་ཚབ་གཞན་དང་མ་འདྲ་བ་རེད་དེ། ཡང་དགའ་ལྡན་ཁྲི་པ་ནང་ལོགས་ལ་ཡང་མཛད་འཕྲིན་རྒྱ་ཆེ་ཤོས་དང་། གནད་འགག་གལ་ཆེ་ཤོས་འདྲ་དེ་འདྲ་ཡོང་གི་འདུག་བ། དེའི་ནང་ལོགས་ན་ཁྲི་ཆེན་བྱང་ཆུབ་ཆོས་འཕེལ་དེ། ང་ཚོ་རི་བོ་དགེ་ལྡན་པའི་གི་ཆོས་བརྒྱུད་བླ་བརྒྱུད་ཀྱི་ཆ་ནས་ཡང་གལ་ཆེན་པོ་ཅིག་རེད། རི་བོ་དགེ་ལྡན་པ་ཡིན་པ་ཡིན་ན། ཨ་ནི། ད་ཅི་མདོ་སྔགས་ཟུང་འབྲེལ་གྱི་ཆོས་ཡིན་ཙང་བདེ་གསང་འཇིགས་གསུམ་དེ་ནང་ལོགས་ན་འཇིགས་བྱེད་དཔའ་བོ་གཅིག་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་ཡི་དམ་ཉམས་ལེན་མ་བྱེད་མཁན་ཞིག་ཡོད་མ་རེད་བ། དེ་གི་བླ་བརྒྱུད་ནང་ལོགས་ལ་ཨ་ནི་ཁྲི་ཆེན་བྱང་ཆུབ་ཆོས་འཕེལ་བཞུགས་ཡོད་བ། མདོ་སྔགས་ཡོངས་རྫོགས་བྱང་ཆུབ་ཆོས་འཕེལ་ཟེར་ནས་ཡོད་བ། བླ་བརྒྱུད་ནང་འོ་དེ་སྐྱབས་རྗེ་རིན་པོ་ཆེ་སྐུ་ཕྲེང་འོ་ཕྱག་ཕྲེང་ལ་འཁྲུངས་གནང་མཁན་འོ་དགའ་ལྡན་ཁྲི་པ་ཁོང་ཨ་ནི་རྒྱལ་བ་སྐུ་ཕྲེང་10་པ། 9་པ་དེ་ནང་10་པའི་ཡོངས་འཛིན་གནང་བྱས། འོ་འདུག་སེ་བྱས་ཨ་ནི། ད་དེ་གི་ཡང་སྲིད་དེ་ཁྲི་ཆེན་ཚུལ་ཁྲིམས་དཔལ་ལྡན་བྱས། དགའ་ལྡན་ཁྲི་པ་གནང་རེད། ཨ་ནི་དེའི་ཡང་སྲིད་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། མཚན་ཆ་ཚང་དུ་ཟེར་བ་བསྟན་འཛིན་རྒྱ་མཚོ་ཞུ། འདུག་སེ་མཚན། དེ་སྐབས་ལ་གནང་མཁན་དེ་རིགས་རིན་པོ་ཆེ། རྒྱལ་པོ་གནང་མཁན་གྱི་གོང་མ་དེ། ཨ་ནི་འདུག་སེ་སྐྱབས་རྗེ་རིན་པོ་ཆེ་ལ་འདུག་སེ་མཚན་ཕུལ་བཞག་པ་དེ་རེད་ཤག་ཨ་ནི་སྐྱབས་རྗེ་རིན་པོ་ཆེ། དགུང་ལོ་12 13 14་དེ་བ་ནས་ཕར་ཕྱིན་གཟིགས། ཨ་ནི་དེ་ནས་17 18་ལ་སོགས་པ་དེ་ཚོ་ལ་དབུ་མ། ད་གང་ལྟར་དགུང་ལོ་19་ལ། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། ལྷ་ལྡན་སྨོན་ལམ་ཆེན་པོའི་སྐབས་ལ་ཨ་ནི་ལྷ་རམས། ལྷ་རམས་དམ་བཅའ་བཞག་བྱས་ནས་འདུག་སེ་རེད་ཤག་དེ་ཡིན་ན་དགུང་ལོ་19་ནས་དེ་འདྲའི་ཞིག་གནང་ཚར་བ་རེད། བསམ་གྱིས་མི་ཁྱབ་པ་ཞིག་རེད་བ། དེ་ནས་ད་འདི་ནས་མར་ཀློག་ཡ་དེ་ད་ལྟ་གལ་ཆེ་ཡ་ཟུར་འདོན་བྱས་ནས་ཀློག་ཡ་དེ་སྐྱབས་རྗེ་རིན་པོ་ཆེ་དགུང་ལོ་24་དེ་བ་ནས་ཨ་ནི་ཆོས་འཁོར་བསྐོར་ཡ་གི་དབུ་བཙུགས་འདུག་བ། འོ་དེ་མ་གཞི་ཀློག་གི་ཡིན། ཅིག་གསན་གནང་དང་། ཨ་ནི་དེང་སང་སྟབས་བདེ་པོ་རེད་བ། སོ་སོ་གི་དཔེ་ཆ་ཀློག་བསྡད་མི་དགོས་པ་ཞིག་ཨ་མཆོག་ནང་དུ་ཅིག་ཉན་བསྡད་ན་འགྲིག་གི་འདུག་བ། ཕར་འགྲོ་ཚུར་འགྲོ་བྱས་ན་འདྲ། ད་ག་ཕར་ཚུར་ཅིག་འཆམ་འཆམ་འདྲ་འགྲོ་བསྡད་ན་འདྲ། འོ་དེ་འདྲའི་ཀློག་བསྡད་པ་ཡིན་ན། སྤྱིར་ན་བོད་གངས་ཅན་ལྗོངས་ལ་སྐྱབས་རྗེ་རིན་པོ་ཆེ་དེ་གལ་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ག་འདྲ་ཅིག་ཕེབས། ལྷག་པར་དུ་རི་བོ་དགེ་ལྡན་པ་ཚོ་དངོས་གནས་དྲང་གནས་བློ་གཟུ་བོར་གནས་པའི་ཐོག་ནས། དངོས་གནས་དྲང་གནས་རྟེན་འབྲེལ་མ་འཆུག་པའི་ཐོག་ནས་ཏོག་ཙམ་བསམ་བློ་ཞིག་བཏང་དགོས་ན། རྩ་བའི་ཆ་ནས་དགེ་ལྡན་པ་ལ་རྒྱལ་བ་ཡབ་སྲས་གསུམ། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས། དུས་རབས་21་པ་ན། དེ་སྔོན་ཟླ་བ་ལ་བསམ་གྱིས་མི་ཁྱབ་པ་བླ་མ་མང་པོ་ཕེབས་ཡོད་རེད། སེ་ར་བྱས་ན་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཟེར། ཡོངས་འཛིན་རྣམ་པ་གཉིས་ཀྱི་རྩ་བའི་བླ་མ་གཙུག་གི་ནོར་བུ། འབྲས་སྤུངས་ཕྱོགས་ལ་བསམ་བློ་བཏང་ན་ཡང་ཁང་གསར་རྡོ་རྗེ་འཆང་ལ་སོགས་པ། བོད་དུ་རྡོ་རྗེ་འཆང་ལ་སོགས་པ། དགའ་ལྡན་བསམ་བློ་བཏང་ཡིན་ན་གསེར་ཀོང་རྡོ་རྗེ་འཆང་། བསམ་གྱིས་མི་ཁྱབ་པའི་རྡོ་རྗེ་འཆང་། ཡང་བསྐྱར་འབྲས་སྤུངས་ཕྱོགས་ལ་བསམ་བློ་བཏང་ཡིན་ན་སྟོབས་པོ་རྡོ་རྗེ་འཆང་ཟེར་སྐུ་ཕྲེང་རིམ་བྱོན་དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲའི་མཁས་གྲུབ་གཉིས་ལྡན་དེ་འདྲ་ཕེབས་འདུག་བ། ད་དེ་ལ་སོགས་པ་མང་པོ། དེ་སྔོན་ལྟ་བ་ཡིན་ན་ཨ་ནི་ཕུན་ཚོགས་བྱམས་པ་རིན་པོ་ཆེ། ཕུན་ཚོགས་ངག་དབང་བྱམས་པ། ཨ་ནི་སེ་རའི་བླ་མ་བྱས་ནས་འབྲུག་སྒོམ་དགེ་ལེགས་རྒྱ་མཚོ་ཟེར་ཡ་ན་བསམ་གྱིས་མི་ཁྱབ་པ། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཟེར་ཡ་ན། ཀློང་རྡོལ་བླ་མ་རིན་པོ་ཆེ་ཞུ་ཡ་ན། དེ་ནང་བཞིན་པཎ་ཆེན་རིན་པོ་ཆེ་གི་ད་དགོན་པ་གཙང་བཀྲ་ཤིས་ལྷུན་པོ་ལ་དེ་ནང་བཞིན་བསམ་གྱིས་མི་ཁྱབ་པའི་མང་པོ་ཕེབས་ཡོད་རེད། ཡིན་ན་ཡང་དུས་རབས་21པ་ནང་ལོགས་ལ་ད་བོད་དཀའ་ལས་ཁག་པའི་སྐབས་དེ་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཆོས་ཕྱོགས་གཅིག་པུ་མ་ཡིན་པར་བོད་ཀྱི་ཆེད་དུ་ཨ་ནི་ཐུགས་འགན་ག་འདྲ་ཞིག་བཞེས་ཤག་འོ་དེ་གས་དེ་ཚང་མ་བསམ་བློ་ཞིག་བཏང་ན། སྔས་མ་རིག་གནས་གསར་བརྗེའི་སྐབས་དུ་བ་བོད་ལ་ཡང་ཨ་ནི་སྤྱིར་བཏང་བོད་ནས་བླ་མ་དེ་ཚོ་གསུང་ཡོང་གི་འདུག་བ། ཨ་ནི་ཉི་མ་དང་ཟླ་བ་བྱས་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ལ་མཚན་སྨད་ཞུ་དགོས་ཡག་གི་དེ་འདྲས་ཀྱི་ལས་འགུལ་སྤེལ་བྱས་ནས་གཏམ་རྒྱུད་ཟློས་གར་དེ་འདྲས་འཁྲབ་བྱས་དེ་འདྲས་བྱས་འདུག་བ། ག་རེ་བྱས་ནས་དེ་བྱེད་ཀྱི་ཡོད་རེད། བོད་ལ་ཆོས་འཇིག་རྟེན་གཉིས་ཀྱི་ཆ་ནས་ཆོས་སྲིད་གཉིས་ཀྱི་ཆ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་སྐུ་དྲིན་ཆེན་པོ་ཞིག་གནང་ཡོད་ཡིན་ཙང་དེ་གི་ཕར་མིག་ལ་འགྲོ་མ་འགྲོ་ཞིག་ཡོང་གི་ཡོད་རེད་བ། གཞན་པ་ཚོ་ལ། འོ་དེ་གཅིག་པོ་གི་སྐྱབས་རྗེ་རིན་པོ་ཆེ་དེ་བོད་གངས་ཅན་ལྗོངས་ལ་བཀའ་དྲིན་གྱི་བདག་ཉིད་ཕེབས་ཡོད་པ་ཞིག་ཕར་ཕྱོགས་ནས་བྱེད་སྟངས་ཀྱི་ཧ་གོ་དགོས་རེད། ཨ་ནི་ང་ཚོ་ནང་ཁུལ་ལ་ཕྱོགས་གཅིག་ནས་རྡོ་རྗེ་འཆང་དངོས་རེད། ཧེ་རུ་ཀ་དངོས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྤྲུལ་པ་ཡིན་པ་ཐག་ཆོད་རེད་གསུང་གི་ཡོད་རེད། བརྒྱ་ཆ་100་ཐམ་པ་རེད། དེ་ཏན་ཏན་ཐུགས་ཉམས་མྱོང་ཞིག་ཐོག་ནས་གསུང་གི་ཡོད་རེད་བ། ཁས་ལེན་གྱི་ཡོད་རེད། རེད་བ། ཕྱོགས་གཅིག་ནས་ང་ཚོ་གི་ཆེད་མཛད་པ་ཕྱོགས་གཅིག་ལ་སྐྱོན་འདྲ་ཞིག་ལྟ་བསྡད་དུས་ཨ་ནི་ང་ཚོ་བླ་མ་སངས་རྒྱས་ཡིན་པ་ཡང་སྒྲུབ་བསྡད་དགོས་ཡ་འདྲ་ཞིག་ཡང་གཅིག་བྱས་དུས་མཛད་པ་མཛད་སྟངས་གཅིག་ལ་ཨ་ནི་ཏོག་ཙམ་ཅིག་ཁ་ཐུག་ཞུ་བ་ཡིན་ན་ཅིག་མ་འགྲིག་པ་དང་བཤད་བཤད་ར་ཅིག་བཏང་ཡོང་དུས་ཅིག་བླ་མ་སེམས་ཅན་བ་ཡིན་བསྡད་མཁན། བླ་མ་སངས་རྒྱས་བ་ཡིན་བསྡད་མཁན། སེམས་ཅན་བ་ཡིན་བསྡད་མཁན། ཨ་ནི་སེམས་ཅན་དང་སངས་རྒྱས་གཉིས་ཆ་ཡིན་བསྡད་མཁན་དེ་འདྲའི་ཞུ་གཏུག་བྱ་དགོས་ཡ་ཅིག་ང་ཚོ་རི་བོ་དགེ་ལྡན་པ་ནང་ལོགས་ལ་ཡང་ཅིག་ག་རེ་ཟེར་རེད། གྲུབ་མཐའ་ན་ལུགས་སྲོལ་ན་གསར་པ་ཞིག་ཆགས་ཡ་གི་དེ་འདྲས་ཅིག་ས་བོན་འདྲ་ཞིག་མི་འདུག་གས། དེ་འདྲས་རེ་ཆགས་ཀྱི་འདུག་བ། ད་དེ་ཚོ་འཁྲུལ་བཤད་བྱས། ད་འདི་ཁ་ཐུག་མ་ཀློག་བཞག་པ་ཡིན་ན་དང་པོ་རྟེན་འབྲེལ་བྱས་ནས་དེ་ཁ་སྐོང་མཛད་རྣམ་དེ་གི་ཁ་བྱང་དེ་ཅིག་ཀློག་གི་ཡིན། རིགས་བརྒྱའི་གཙོ་བོ་ཁྱབ་བདག་རྡོ་རྗེ་སེམས་དཔའི་ངོ་བོ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོའི་མཛད་རྣམ་རིན་པོ་ཆེ་ཁ་སྐོང་དད་གསུམ་ཆུ་གཏེར་འཕེལ་བྱེད་ཟླ་བའི་ཕྲེང་མཛེས་ཞེས་བྱ་བ་བཞུགས་སོ། འགྱུར་མེད་བདེ་ཆེན་དབྱིངས་ཀྱི་གར། སྒྱུ་མར་འཆར་བའི་སྤྲིན་གྱིས་བྱུག་ཕན་བདེའི་གྲུ་ཆར་འཇོ་བའི་དབང། མཆོག་གི་དང་པོའི་སྙིང་ལ་རོལ། ཕུལ་བྱུང་བློ་རིག་ཀུན་བཟང་རྒྱལ་བའི་ཡེ་ཤེས་ཁམས་དང་རོ་གཅིག་ཉིད་དུ་མཉམ་པ་བརྡལ། སྣ་ཚོགས་འཕྲོ་འདུ་བརྟན་གཡོ་སྒྱུ་མའི་སྟངས་སྟབས་འཛིན་པའི་སྐྱེ་དགུ་ཡིད་ཀྱི་དགའ་སྟོན་སྤེལ། ཟབ་དང་རྒྱ་ཆེ་གསུང་གི་རོལ་མཚོ་ཚངས་ཆེན་རོལ་པའི་རྩེ་ཡང་མཉེས་པའི་དཔལ་གྱིས་འཐོར། དད་པས་མཉེས་པའི་སྙིང་གི་སྙིང་པོར་གཏན་བདེའི་རླབས་ཀྱིས་གྲུབ་ཆེན་འཆིང་བའི་མགོན་དེས་སྐྱོངས། འོ་དེ་འདྲ་ཞེས་བཞག་བཞག་ཡིན། ཨ་ནི་རྩ་བའི་ཆ་ནས་སྐྱབས་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་གདན་ས་གསུམ་དུ་རྒྱུད་གྲྭ་རྣམ་གཉིས་ལ་ཟང་ཟིང་གི་ཐོག་ནས་ཡིན་ན་ཡང་ད་རྒྱ་གར་ཚུར་སླེབས་ནས་མང་ཆེ་སྐྱོ་བོ་རེད་བ། སྐྱབས་རྗེ་རིན་པོ་ཆེ་གིས་དཔེ་གང་ཐུབ་ཐུབ་ལོ་ལྟར་རེ་བཞིན་གྲྭ་ཚང་ཚང་མ་ལོ་ལྟར་དབྱེ་བ་མེད་པར་དགའ་ལྡན་ལ་མཚོན་པའི་ཡང་ཤར་བྱང་གཉིས་ལ་སོགས་པ་ལ་དབྱེ་བ་མེད་པའི་ཐོག་ནས་ཨ་ནི་དཔེ་ཟང་ཟིང་གི་ཆ་ནས་སྐྱབས་བཅོལ་གནང་ཡག་དང་ཨ་ནི་མཆོད་འབུལ་ཞུ་ཡག་དེ་འོ་རི་བོ་དགེ་ལུགས་པ་ནང་ཁུལ་གཅིག་པོ་མ་རེད། ས་དགེ་བཀའ་རྙིང་བོན་དུ་བཅས་པ་ལ་དབྱེ་བ་མེད་པར་རྡོ་རྗེ་སྐྱབས་རྗེ་རིན་པོ་ཆེ་གིས་ཞེ་དྲག་གི་དཔེ་ག་རེ་ཟེར་དགོས་རེད། ད་གྲྭ་པ་ཚོ་ལ་འཚོ་བའི་གི་ཐོག་ནས་ལ་ཕན་ཐོགས་ཡོད་རེད་བ། སྐྱོ་བའི་སྐབས་ལ་ཨ་ནི་འདུག་སེ་གྲྭ་ཆས་མང་ཆེ་ཕུལ་ཡག་དང་། རྩ་བའི་ཆ་ནས་བོད་རང་ནས་དཔེ་ལོ་ལྟར་རེ་བཞིན་ཨ་ནི་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་དང་བཅས་པ་རྒྱུད་གྲྭ་རྣམ་གཉིས་དང་ཨ་ནི་སྨོན་ལམ་གྱི་སྐབས་དང་དེ་ཚོ་ཚང་མ་ལ་དཔེ་དངོས་གནས་དྲང་གནས་ཀྱི་ཞེ་དྲག་གནང་གི་འདུག་བ། གཉིས་ནས་སྔས་མ་ནས་ནི་རི་བོ་དགེ་ལུགས་པ་ནང་ལོགས་བླ་མའི་ཡང་སྲིད་ཅིག་ངོས་འཛིན་གནང་དགོས་ན་ཡང་མང་ཆེ་བ་དེ་སྐྱབས་རྗེ་རིན་པོ་ཆེ་གིས་འདུག་བྱས་ནས་རྒྱབ་སྐྱོར་དང་ཕྱག་རྟགས་གནང་བཞག་པ་རྐྱང་རྐྱང་རེད་འདུག་བ། ད་བླ་མ་དེང་ཞག་བྱས་པ་ན་ལོ་50་ཡས་བརྒལ་བ་དེ་གས་དེ་མང་ཆེ་བ་སྐྱབས་རྗེ་རིན་པོ་ཆེ་གིས་འདུག་བྱས་ཕྱག་རྟགས་ཕེབས་བཞག་པ་དང་། ཨ་ནི་གདན་ས་སེ་འབྲས་དགའ་གསུམ་གྱི་གཙུག་ལག་ཁང་གསར་པ་ཞིག་བསྐྱོན་པ་ཡིན་ན། 1970་ཡས་མས་དེ་བ་ལ་ཅིག་གཙུག་ལག་ཁང་གི་སྒོ་འབྱེད་དང་ད་དེ་བ་ལ་ཅིག་བྱིན་རླབས་གནང་ཡ་དང་གང་ག་འོར་མང་ཆེ་བ་ཞིག་ སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་འདུག་ཅིག་གནང་བསྡད་པ་ཞིག་རེད་འདུག་ད་དེ་ཚོ་མཛད་རྣམ་ནང་མར་གཟིགས་ན་ཧ་གོ་གི་རེད། ཨ་ནི་རྩ་བའི་ཆ་ནས་ཡོངས་འཛིན་རྣམ་པ་གཉིས་ནི་བླ་མ་གཅིག་གི་སློབ་མ། ཨ་ནི་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་དངོས་གནས་རེད། ཡོངས་འཛིན་རྣམ་པ་གཉིས་ནི་ཕན་ཚུན་བླ་སློབ་རེད་ལ། སྐྱབས་རྗེ་གླིང་རྡོ་རྗེ་འཆང་སྐུ་མདུན་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་དབང་ལུང་མན་ངག་མང་པོ་ཞུས་ཤག་ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་ལ་ལམ་རིམ་ཆེན་མོ་གིས་མཚོན་པའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་མན་ངག་གལ་ཆེ་བ་མང་པོ་གསན་འདུག་བ། སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་ཕྱག་ལས་གལ་ཆེ་བ་ཞིག་གནང་དགོས་ཐག་གཅོད་དགོས་དུས་ག་དུས་ཡིན་ན་སྐྱབས་རྗེ་རིན་པོ་ཆེ་རང་ཡིན། སྐྱབས་རྗེ་རིན་པོ་ཆེ་ག་རེ་གནང་ན་ཐུགས་ཐག་ག་རེ་ཆོད་ཡིན་ན་ད་ག་ཡིན། ང་ད་ག་རང་ཡིན་ཟེར་གསུང་གི་ཡོད་རེད་ཟེར་གྱི་འདུག་བ། སྐྱབས་རྗེ་རིན་པོ་ཆེ་ལ་ཞེ་པོ་ཅིག་དཔེ་རྩ་བའི་ཆ་ནས་རྣམ་པ་གཉིས་སྐྱབས་རྗེ་ཕ་བོང་ཁ་གི་དངོས་སློབ་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐྱབས་རྗེ་ཕ་བོང་ཁ་གི་སྲས་ཀྱི་ཐུ་བོ་ཡིན་པ་ཡིན་ཙང་། ད་དཔེ་ངོ་གཙོ་བོ་ཅིག་ཡིན་ཙང་སྐྱབས་རྗེ་གླིང་རྡོ་རྗེ་འཆང་ལ་དེ་མཁྱེན་རྒྱུ་ཡིན་ཙང་སྐྱབས་རྗེ་རིན་པོ་ཆེ་ལ་ཞེ་པོ་ཅིག་གུས་བཀུར་ཞུ་ཞུམ་གནང་གི་རེད་ཟེར་གྱི་འདུག་བ། ཨ་ནི་རྣམ་པ་གཉིས་མི་གའི་ལྷོ་ཕྱོགས་ཀྱི་མར་ཕེབས་པ་ཡིན་ན་ཡང་ཡང་ཅིག་བླ་བྲང་ལ་ཡར་གདན་འདྲེན་ཞུ། མར་གདན་འདྲེན་ཞུ། དཔེ་གདན་འདྲེན་ཞུ་བ་ཞིག་གནང་། ཨ་ནི་བརྟན་བཞུགས་ཕར་ཕུལ་ཚུར་ཕུལ། ཞེ་དྲག་གི་དཔེ་དང་བ་འདྲེན་པོ་ཅིག་འདུག་ག་ཨ་ནི་ཐ་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རྡ་རམ་ས་ལ་དགོན་པ་བཙུགས་པའི་སྐབས་ལ་སྐྱབས་རྗེ་གླིང་རྡོ་རྗེ་འཆང་སྐྱབས་རྗེ་རིན་པོ་ཆེ་ད་ཞེ་ས་མ་ཞུ་ན་རྒྱལ་པོ་ཧ་ལམ་འགྲོ་འགྲོ་བར་དུ་སྐུ་འཁྲིས་ལ་འདུག་ཞེས་བཞུགས་འདུག་ག་དེ་སྔོན་ལ་ལམ་ཐེངས་མང་པོ་བཅར་བྱས་ནས་གསོལ་བ་མང་པོ་བཏབ་ཡིན་ས་རེད། ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་ཞུ་བྱས་ནས་མཐའ་མའི་གི་དཔེ་སྐྱབས་རྗེ་གླིང་རྡོ་རྗེ་འཆང་གི་ཚིག་ཞིག་དང་། ད་སྐྱབས་རྗེ་རིན་པོ་ཆེ་མ་བཞུགས་ཕེབས་པ་ཡིན་ན་ང་ག་འདྲ་ཞིག་བསྡད་དགོས་རེད་ཟེར་དེ་འདྲས་ཞིག་ད་ཞུས་པ་རེད་ཟེར་གྱི་འདུག་བསམ་གྱིས་མི་ཁྱབ་པ་རེད་བ། གཞུག་གུ་ད་དགོན་པ་དངོས་སུ་བཙུགས་འགྲོ་དུས་དཔེ་ད་དབུ་བརྙེས་རང་གི་འཁྲིས་ལ་འདུག་ཅེས་སྐྱབས་རྗེ་གླིང་རྡོ་རྗེ་འཆང་བཞུགས་བཞུགས་པ་རེད་འདུག་བ། དེ་ཚོ་མཛད་པ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་བ། གཞུག་གུ་ཨ་ནི་སྐུ་གདུང་ཞུགས་འབུལ་ཞུས་ནས་ཨ་ནི་གཙུག་ལག་ཁང་ལ་ཚུར་གདན་འདྲེན་ཞུས་ནས་ཨ་ནི་དེ་མཆོད་འབུལ་དང་རོལ་ཆོག་དེ་ཚོ་གང་ག་ལ་སྐྱབས་རྗེ་གླིང་རྡོ་རྗེ་འཆང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་དབུ་བཞུགས་གནང་། དེ་ནས་དབུ་ཐོད་ཀྱི་སྐུ་རུས་ཆ་ཤས་ཅིག་ཡི་གེ་གཟིམ་ཆུང་ནང་། རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་དད་རྟེན་དུ་ཡོད་འདུག་ཞེས་བྱས་ཉར་གནང་སོང་ཟེར། ད་ལྟ་སྐུ་ངོ་དཔལ་ལྡན་གྱི་མཛད་རྣམ་སྙིང་བསྡུས་དེ་ནང་འདུག་ག་འདུག་ཅེས། གཞུག་གུ་མོན་གྷོ་རི་བླ་བྲང་ནང་དུ་མི་གི་དགའ་ལྡན་གྱི་བླ་བྲང་ལ་ཨ་ནི་གདུང་རྟེན་བཞེངས་བྱས། ཨ་ནི་དེ་གི་རབ་གནས་ལ་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ། སྐྱབས་རྗེ་གསུང་རྡོ་རྗེ་འཆང་གཙོ་བོ་བྱས་ནས་འདུག་ཅེས་དབུ་བཞུགས་གནང་བྱས་རབ་གནས་གནང་། ད་དེ་ཚོ་སྐུ་པར་འོ་མཇལ་ཡག་འདུག་ག་འདུག་ཅེས། ཨ་ནི་ད་ལྟའི་དགའ་ལྡན་ལ་བཞུགས་པའི་གི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གདུང་རྟེན་དེའི་ནང་ལོགས་ལ་ད་གཙོ་བོ་སྐྱབས་རྗེ་རྡོ་རྗེ་འཆང་གི་ཐུགས་ལྗགས་སྤྱན་གསུམ་དེ། ཐུགས་ལྗགས་སྤྱན་གསུམ་དེ་ཡི་སྐུ་གདུང་ཞུགས་འབུལ་ཞུ་དེ་མེ་མ་ཞིག་བཞུགས་ཡིན་ཙང་དེ་ཤེལ་འདྲ་བོ་ཞིག་དཔེ་ཤེལ་འོད་ཡོད་མཁན་འདྲ་བོ་ཞིག་ཆགས་པ་ལ་བཟོ་ལྟ་དེ་ཏོག་ཙམ་བདེ་མཆོག་སྐུ་གི་བཟོ་ལྟ་འདྲ་བོ་ཞིག་ཆགས་ཤག་ཟེར་གྱི་འདུག་བ། འོ་དེ་གཙོ་བོ་ད་ལྟ་གདུང་རྟེན་རིན་པོ་ཆེ་ནང་ཕུལ་ཡོད་རེད་ཟེར་གྱི་འདུག་ཨ་ནི་དེ་ལས་གཞན་པའི་ད་དཔེ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཆོས་བརྒྱུད་ཚང་མ་ལ་ཡོད་པའི་གི་ད་དཔེ་ད་བྱིན་རྟེན་དང་རིང་བསྲེལ་དང་བཅོམ་ལྡན་འདས་ཀྱི་རིང་བསྲེལ་དང་། ད་དཔེ་ཉན་ཐོས་འོད་སྲུང་ཆེན་པོའི་རིང་བསྲེལ་ལ་སོགས་པ། ད་བོད་གངས་ཅན་ལྗོངས་ལ་རྒྱལ་ཡབ་སྲས་གསུམ་དང་ད་མ་མི་དག་ས་ལ་སོགས་པ། ཁྱོད་ལ་ཆོས་གསུམ་ལ་སོགས་པ་གང་གའི་གི་བྱིན་རྟེན་གང་ག་དེ་ནང་ལ་ད་རྩ་ཆེར་བྱས་སའི་ད་ལྟ་དགའ་ལྡན་གྱི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་བླ་བྲང་གི་གདུང་རྟེན་རིན་པོ་ཆེ་ནང་ཕུལ་འདུག་བ། དེ་ཚོ་ལ་དཔེ་སྨོན་ལམ་རེ་རྒྱག་ཁ་ཡར་ལོག་བྱས་ནས་གསོལ་བ་རེ་བཏབ་ནས་བསྟན་པ་ལ་ཕན་ཡག་དང་འགྲོ་བ་ལ་བདེ་ཡག་དང་རི་བོ་དགེ་ལྡན་པ་ལ་ཡང་ཨ་ནི་ཆེ་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་འཇམ་མགོན་བླ་མའི་གཞུག་གུ་ལ་ཡང་ཟིན་ཐོ་ཡག་ཞིག་དང་ཡོང་ཡག་གི་ཕན་ཐོགས་ཁག་པོ་རེད་བ། འདུག་སེ་བྱས་བྱས། ཨ་ནི་ཞུ་ཡ་གཅིག་ལ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡང་དགུང་ལོ་104བཞུགས་གནང་རེད། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་དགུང་ལོ་104བཞུགས་གནང་། སྐྱབས་རྗེ་གླིང་རྡོ་རྗེ་འཆང་དགུང་ལོ་104། སྐྱབས་རྗེ་ཟུང་རྡོ་རྗེ་འཆང་དགུང་ལོ་104བྱས་འདུག་སེ་རེད་འདུག་བ། ད་རི་བོ་དགེ་ལྡན་པའི་གི་བསྟན་འཛིན་གྱི་གཙོ་བོ་གསུམ་ཞིག་དུས་ཀྱི་ཐ་མ་འདི་ལ་ཕེབས་བཞག་པ་དེ་འདྲ་ཞིག་རེད་འདུག་བ། དེ་ག་འདྲ་རེད་ཞུས་པ་ཡིན་ན། སྐྱབས་རྗེ་གླིང་རིན་པོ་ཆེ་ལས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགུང་ལོ་2རྒན་པ་ཡིན་ས་རེད། ཨ་ནི་སྐྱབས་རྗེ་ཟུང་རིན་པོ་ཆེ་ལས་སྐྱབས་རྗེ་གླིང་རིན་པོ་ཆེ་དགུང་ལོ་2རྒན་པ་ཡིན་ས་རེད། རྣམ་པ་ཚོ་བར་དུ་ཧ་ལམ་གཉིས་གཉིས་ཡིན་ས་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ལོ་2ལྷག་ཙམ་ཞིག་འདུག་སེ་ཕལ་ཆེར་བཞུགས་གནང་ཡོད་ས་རེད། མ་གཞི་སྐྱབས་རྗེ་གླིང་རིན་པོ་ཆེ་དགུང་ལོ་101ཙམ་ཕེབས་ཚར་དུས་ཞལ་སློབ་ཁ་ཤས་ཤིག་འདུག་སེ་བརྟན་བཞུགས་ཕུལ་བའི་སྐབས་དང་འདུག་སེ་ཞབས་བརྟན་གནང་བའི་སྐབས་ཅིག་ལ་ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་ཞུ་བའི་སྐབས་ཅིག་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་81བཞུགས་གནང་བ་རེད། ད་ང་ཡང་81སླེབས་ཚར་རེད་ད་ཟེར་དེ་འདྲས་བྱས་གསུང་གླེང་བསྐྱོན་འདུག་ཨང་། དེའི་རྗེས་ཨ་ནི་ལོ་2ཀྱི་རྗེས་ལ་ཨ་ནི་སྐྱབས་རྗེ་ཟུང་རྡོ་རྗེ་འཆང་འདུག་སེ་དགོངས་པ་རྫོགས། སྐྱབས་རྗེ་ཟུང་རྡོ་རྗེ་འཆང་གིས་བཀའ་སློབ་དེ་འདྲས་གསུངས་བཞག་པ་འདུག་བ། དེ་བླ་བྲང་གི་ཆོས་མཛད་ལ་ལན་བསྐུར་གནང་ཤག་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ད་ལོ་མཐོ་ས་ཞིག་ པ་ཚེ་རིང་ཟེར་ཞིག་སྡོད་ཤོག་གསུངས་ཤག་དེ་ད་བླ་མ་ལས་ལྷག་དེ་ཐུབ་ཀྱི་མ་རེད། དེ་དགོས་ཡག་ཡོད་མ་རེད་གསུང་གི་འདུག་བ། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་79་རེད་ཤག་དེ་ནས་རྒྱ་81་ལ་ཕེབས་ཚར་བའི་དགོངས་པ་རྫོགས་འདུག་བ། ད་དེ་ཞོར་འཕྲོས་འདྲ་བོ་བྱས། ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་རྡ་རམ་ས་ལ་དགོངས་པ་མ་རྫོགས་ཀྱི་སྔོན་ནས་ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་ཕེབས་གནང་བྱས། ཨ་ནི་གསོལ་འདེབས་མང་པོ་ཞིག་ཞུས་བྱས། ཨ་ནི་མཐའ་མ་ཨ་ནི་ད་འདུག་སེ་ཐུགས་སྨོན་གནང་བྱས་བླ་བྲང་ལ་ཡར་ཆིབས་གནང་བྱས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་དེ་སྐབས་ལ་རྡ་རམ་ས་བཞུགས་མེད་པའི་སྐབས་ཅིག་བྱས། དེ་བ་ཁྲིག་དེ་བ་ཞིག་ཤིམ་ལ་ཡིན་ན་ག་རེ་ཡིན་ན་ཅིག་ལ་ཕེབས་པའི་སྐབས་ཐོབ་རྒྱག་བྱས་ནས་ལམ་སང་རྡ་རམ་ས་ཚུར་མགྱོགས་པོ་ཕེབས་གནང་བྱས་ནས། ཡིན་ན་ཡང་ཕེབས་ལམ་ལ་ཕ་གིའི་བུ་གསོ་ཁང་དེ་བ་བྱས་ནས་ཨ་ནི་ཤིང་སྡོང་ཆེན་པོ་ཅིག་རིག་བྱས་ནས་ཕེབས་འགྲོ་དེ་བཀག་བྱས། རྒྱལ་བ་རིན་པོ་ཆེ་ཕེབས་ནས་ཚུར་མགྱོགས་པོ་མགྱོགས་པོ་གནང་བྱས་ཞབས་ཐང་བ་ཕེབས་བྱས། སྐྱབས་རྗེ་རིན་པོ་ཆེ་ཞབས་ལ་གཟིགས་ན་བསམ་བྱས་ཕེབས་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པ་མཚམས་དེ་བ་བྱས་རྒྱ་བོད་ཕལ་ཆེར་འགྲོ་ཙམ་ཞིག་མེད་འགྲོ། ད་ག་འདྲ་སྐུ་དྲོད་དེ་ཚོ་དུ་ཕལ་ཆེར་ཡལ་ཡོད་ས་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ། སྐྱབས་རྗེ་རིན་པོ་ཆེ་གི་གཟིམ་ཁྲིའི་འོག་ནས་ཡང་དབུ་བཞུགས་གནང་བྱས་ཐུགས་སྨོན་གནང་། ཨ་ནི་ཞེ་དྲག་ཅིག་གནང་བྱས། ཨ་ནི་རབ་སྡེ་རིན་པོ་ཆེ་དང་ལ་སྡེ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཨ་ནི་བདེ་མཆོག་གི་ཚོགས་འབུལ་དེ་འདྲ་གནང་སོང་ཟེར་གྱི་འདུག་བ། ད་དེ་ཚོ་ཡང་རྩ་བའི་མཛད་རྣམ་ནང་ཡོད་རེད། ཡའི་མཛད་རྣམ་ཁ་སྐོང་ནང་ཆ་ཚང་འདི་དོ་སྣང་མེད་མཁན་ཚོ་ཞེ་དྲག་ཞེ་དྲག་ཀློག་ཐུབ་ཀྱི་མ་རེད་བ། ཐུགས་རྗེ་ཆེ། མདོར་ན་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་ནང་བཞིན་ཨ་ནི་བོད་ཀྱི་བླ་མ་ཡོངས་རྫོགས་ལྷག་པར་དུ་རི་བོ་དགེ་ལྡན་པའི་བླ་མ་དགེ་བཤེས་ཚང་མས་ཀྱི་དེ་འདྲ་ཞིག་གནང་ཐུབ་ན་སྐྱབས་རྗེ་རིན་པོ་ཆེ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ། འཆད་རྩོད་རྩོམ་གསུམ་མཐར་ཕྱིན་པ། ཨ་ནི་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། འཁྲུངས་ས་གི་རིགས་རྒྱུད་འདྲ་དེ་བོད་རིགས་རེད་བ། ཨ་ནི་བོད་ལ་ཡང་བཀའ་དྲིན་ཆེ་བ། གང་གི་ཆ་ནས་སྐུ་དྲིན་ཆེན་པོ་ཅིག་མཛད་འདུག་བ། ཨ་ནི་འཁྲུངས་ས་ད་ལྷ་ས་རང་ཞུ་ན་དེང་སང་བྱས་ན་ཚལ་གུང་ཐང་ཟེར་གི་རེད། གང་ལྟར་ད་ལྷ་ས་རང་རེད་བསྡད་པ་རེད། འཁྲུངས་ས་ད་བོད་ཆོལ་ཁ་གསུམ་གྱི་ཡ་གྱལ་དབུས་གཙང་ཆོས་ཀྱི་ཆོལ་ཁ་གི་ད་སྐྱབས་རྗེ་རྡོ་རྗེ་འཆང་དབུས་གཙང་དྭངས་མ་དེ་ཆགས་བསྡད་པ་རེད་བ། རྩ་བའི་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་ཆོས་ཏོག་ཙམ་དེང་སང་ཉན་ཡ་བ་དེ་ཚོ་ནང་ཕར་འདུག་བྱས། རྣམ་པ་ཚོ་གསན་པ་ཡིན་ན་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་སྐད་དེ་དབུས་སྐད་གཙང་མ། དེ་ཡང་དབུས་སྐད་སྤུས་དག་པོ་དེ་རེད་འདུག་བ། དེང་སང་དབུས་སྐད་ལ་འདྲ་མི་འདྲ་ཡོད་རེད་བ། གྲོང་གསེབ་པའི་དབུས་སྐད་དང་དབུས་པ་རང་གི་དབུས་སྐད། སྐྱབས་རྗེ་རྡོ་རྗེ་འཆང་གི་གསུང་སྐད་དེ་དབུས་པ་རང་གི་གསུང་སྐད། དེ་ཡང་གསུང་རྫིག་པོ་རྫིག་པ་ཙམ་མ་ཚད་པའི་གསུང་སྙིང་རྗེ་རང་མདངས་ཡོད་མཁན། སུས་གོ་བ་ཡིན་ན་ཡང་དཔེ་དངོས་གནས་དྲང་གནས་ཀྱི་སྙན་ལ་བབ་པོ་ཡིད་ལ་འཐད་པོ་ཞིག་ད་སྔས་མ་ནས་ཡོད་རེད། སྔས་མ་དཔེ་ཕ་གི་བོད་ལ་ཡང་ད་ཅིག་གདན་ས་སེ་འབྲས་དགའ་གསུམ་དུ་རྒྱུད་གྲྭ་རྣམ་གཉིས་འདི་ནང་ལོགས་ནས་བཀའ་ཆོས་ཆེན་པོ་གནང་དུས་སྒོ་མང་གྲྭ་ཚང་རེད། སེར་བྱེས་རེད། དེ་བ་ལ་བཀའ་ཆོས་གནང་དུས་དེ་དུས་གྲྭ་པ་སྟོང་ཕྲག་ཕལ་ཆེར་བཞི་ལྔ་དྲུག་ཡོད་རེད་ཟེར་གྱི་འདུག་བ། དེ་དུས་ག་ལ་རྒྱང་བསྒྲགས་ཟེར། དེང་སང་བྱས་ན་ལའུ་ཌི་སི་པི་ཀར་ཟེར་རོ། རྒྱང་བསྒྲགས་དེ་ཚོ་ཡོད་མ་རེད་དེ། སྐྱབས་རྗེ་རྡོ་རྗེ་འཆང་གསུང་ད་མི་གང་ག་འདུ་ཁང་ནང་ཤོང་གི་མེད་ཡིན་ཙང་ཆོས་རའི་ནང་དང་སྒོམ་ཆུང་འོག་ག་ས་ག་ལ་སྡོད་པ་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གསུང་ལྷང་ལྷང་ལྷང་གོ་གི་རེད་ཟེར་གྱི་འདུག་བ། དེ་ཚོ་མི་བསམ་གྱིས་མི་ཁྱབ་པའི་མཛད་པ་རེད་འདུག་བ། འོ་ད་ཐུགས་རྗེ་ཆེ། ད་ཁ་ཐུག་འདི་ནས་མ་དགུང་གྲངས་24་ནས་ཨ་ནི་བཀའ་ཆོས་གཙོ་བོ་གནང་ཡ་དེ་ཚོ་འགོ་བཙུགས་ཡ་དེ་ཅིག་བསྐྱར་ལོག་ཞུ་གི་ཡིན། ཨ་ནི་ད་འདི་དེ་མ་ཞུ་གི་ཡིན་ད། ཟབ་རྒྱས་ཆོས་ཀྱི་གྲུབ་ཆ་རྒྱུན་མི་ཆད་དུ་འབར་བ་མཛད་པ་རྣམས་ཞིབ་ཕྲ་བརྗོད་དུ་མི་བཏུབ་ཀྱང་། ཆེ་ཁག་རགས་རིམ་ཞིག་དགུང་གྲངས་20་པར་ལྷ་ལྡན་གཟིམ་ཤག་ཏུ་ཆོས་ཞུ་བ་དགེ་འདུན་200་སྐོར་ལ་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ལྗགས་ལུང་དང་། སྤྲེའུ་ཁྲོང་གསར་རིན་པོ་ཆེ་དང་། རྗེ་བཀའ་འགྱུར་བ་བློ་བཟང་དོན་ལྡན་མཆོག་གིས་དབུས་དགེ་འདུན་80་སྐོར་ལ་ཐུའུ་བཀྭན་ཆོས་ཀྱི་ཉི་མའི་གསུང་འབུམ་བཀའ་རྒྱ་མ་དང་བཅས་པའི་བཀླག་ལུང་བསྩལ། ཡང་སེར་སྐྱ་60་སྐོར་ལ་རྡོ་རྗེ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་བསྐྱེད་རྫོགས་ཟབ་ཁྲིད། འདུས་པ་200་བརྒལ་བ་ལ་བདེ་མཆོག་དྲིལ་བུ་ལྷ་ལྔ་དང་རྟ་མགྲིན་གསང་སྒྲུབ་ཀྱི་དབང་ཆེན་བསྩལ། དགའ་ལྡན་འདུ་ཁང་ཁམས་ཚན་འདུ་ཁང་དང་དགེ་འདུན་500་ལྷག་ཙམ་ལ་འཇིགས་བྱེད་ལྷ་13་མའི་དབང་ཆེན། ལྕགས་ར་དཔལ་འབར་གྲྭ་ཚང་དགེ་འདུན་10་སྐོར་ལ་བསྙེན་རྫོགས་ཀྱི་བཀླག་སྡོམ་འབོགས་ཆོག་དགུང་གྲངས་25་པ། འོ་ད། ད་དགུང་ལོ་24་ཟེར་དུས་དཔེ་སྐུ་ན་གཞོན་སྐྱེས་ཞེ་པོ་རེད་བ། ད་དུས་དུས་ནས་འདི་འདྲའི་གི་དཔེ་མདོ་སྔགས་ཀྱི་ཟབ་ཆོས་འདི་ཚོ་ཆོས་འཁོར་བསྐོར་གནང་བྱས་ནས་བསམ་གྱིས་མི་ཁྱབ་པ་རེད་འདུག་བ། དགུང་ལོ་24་ནས་དབུས་འགྱུར་ཆོས་ཀྱི་ཞིང་ས། ཨ་ནི། བོད་ཀྱི་ད་གྲོང་ཁྱེར་ལྟེ་བ་ལྷ་ས་ནས་བྱས་ནས་ད་དབུ་བཙུགས་གནང་འདུག་བ། འོ་དེ་བས་ཆོས་ཚུལ་གྱི་ཆ་ནས་ལ་ད་ཆོས་དར་ས་གི་གཙོ་བོ་ཡིན་ཙང་ད་ཅིག་རྡོ་རྗེ་གདན་གཉིས་པ་འདྲ་བོ་ཞིག་རྟེན་འབྲེལ་ན་དཔེ་ཡག་པོ་ཞིག་དགུང་གྲངས་25་ལ་ཕྱག་ཕྲེང་བསམ་འཕེལ་གླིང་། སེར་སྐྱ་5000་ཙམ་ལ་ཐུགས་རྗེ་ཆེན་པོའི་དབང་ཆེན། སེར་སྐྱ་2000་སྐོར་ལ་ལམ་རིམ་ཉེ་ལམ། བཤད་ཁྲིད། དགེ་འདུན་500་སྐོར་ལ་འཇིགས་བྱེད་ལྷ་13་མའི་དབང་ཆེན། དགེ་འདུན་48་ལ་འཇིགས་བྱེད་དཔའ་གཅིག་གི་དབང་ཆེན། 63་ལ་འཇིགས་བྱེད་བསྐྱེད་རྫོགས་དང་བསྙེན་ཆེན་ཟབ་ཁྲིད། གངས་དཀར་གླིང་དགོན་དང་ཆོས་ཞུགས་དགེ་འདུན་400་ལ་གསང་འདུས་མི་བསྐྱོད་རྡོ་རྗེའི་དབང་། མི་མང་སྟོང་ཕྲག་བརྒལ་བ་ལ་ཐུགས་རྗེ་ཆེན་པོའི་དབང་ཆེན་དང་ཚེ་དབང་བསྩལ་ཟེར། ད་གངས་དཀར་གླིང་ཟེར་དེ་ཡང་ཕྱག་ཕྲེང་མ་རེད། ལུང་པ་རི་གི་ཕ་རྒྱ་ཕ། ད་དེང་སང་བྱས་ན་གངས་དཀར་རི་སྲུང་དགོན་པ་ཟེར་ནས་པ་ས་ཆ་སྐད་གྲགས་ཆེ་ཡ་ཞིག་འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་བ། གནས་དང་ས་ཆ་བཀོད་པ་མཛེས་པོ་བྱས་བྱས་རྒྱ་ནང་ལ་དཔེ་ཞེ་དྲག་གི་དཔེ་སྐད་གྲགས་ཆེ་ཤོས་ཤིག་ད་ལོ་རེ་ལ་དེ་འདྲའི་ལྟ་སྐོར་བ་དང་སྤྲོ་འཆམ་པ་ཁྲི་དང་འབུམ་སྐད་ཆ་བཤད་ཡོང་གི་འདུག་བ། དགུང་གྲངས་26་པ་ཕྱག་ཕྲེང་དགོན་དུ་དགེ་འདུན་པ་རྣམས་ལ་བདེ་མཆོག་ལཱུ་ཡི་པ་དང་ཀུན་རིག་དབང་ཆེན། རིན་འབྱུང་རྒྱལ་མཚན་རྗེས་གནང་། སྣང་བཟང་འཕེལ་རྒྱས་གླིང་། ཕལ་ཆེར་སྐྱབས་རྗེ་གསུང་རྡོ་རྗེ་འཆང་གི་ལུང་པ་དགོན་པ་དེ་ཡིན་ས་རེད། འཕེལ་རྒྱས་གླིང་དགེ་འདུན་700་སྐོར་ལ་གསང་འདུས་མི་བསྐྱོད་རྡོ་རྗེའི་དབང་དང་། བྱིངས་ལ་ཐུགས་རྗེ་ཆེན་པོའི་དབང་ཆེན་མི་མང་ལ་ཟེར་གྱི་རེད་བ། དགུང་གྲངས་27་པ་ཕྱག་ཕྲེང་དགོན་དུ་དགེ་འདུན་80་སྐོར་ལ་བླ་མཆོད་བཀའ་ཁྲིད། ཏྲེ་ཧོར་བེ་རི་དགོན་དུ་སེར་སྐྱ་700་བརྒལ་བ་ལ་ལམ་རིམ་གདན་ལམ་ཉམས་ཁྲིད་དང་། ཏྲེ་ཧོར་ཟེར་ད་ཏྲེ་བོ་ལུང་པ། བེ་རི་དགོན་ཟེར་ནས་ཏྲེ་ཧོར་དགེ་སྟག་སྤྲུལ་སྐུ་ཟེར་ནས་མཚན་ཉིད་ཆེན་པོ་དེའི་དགོན་པ་རེད་བ། འོ་དེའི་དགོན་པ་ནང་སེར་སྐྱ་ཨ་ནི་700་བརྒལ་བ་ལ་ལམ་རིམ་གདན་ལམ་གྱི་ཉམས་ཁྲིད་དང་གསང་བདེ་འཇིགས་གསུམ་དང་ཀུན་རིག་ཐུགས་རྗེ་ཆེན་པོ་བཅས་ཀྱི་དབང་ཆེན། མགོན་ཆེན་ལྷ་རྣམ་ལྕམ་སྲིང་བཅས་ཀྱི་རྗེས་གནང་། དཀར་མཛེས་འཁྲུངས་ས་རི་ཁྲོད་དུ་རྒྱལ་བ་དབེན་ས་པ་དང་། མཁས་གྲུབ་སངས་རྒྱས་ཡེ་ཤེས་བཀའ་འབུམ། དམིགས་བརྩེ་མ་བེ་བུམ་སོགས་ཀྱི་ལྗགས་ལུང་། ཀུན་རིག་དབང་ཆེན། ཏྲེ་ཧོར་དར་རྒྱས་དགོན། དགོན་ཡོན་ཚོགས་མང་ལ་ཀུན་རིག་དབང་ཆེན། བློ་སྦྱོང་དོན་བདུན་མའི་བཤད་ཁྲིད། འོ་ད་དེ་དཀར་མཛེས་དང་ཏྲེ་ཧོར་དར་རྒྱས་ཟེར་དར་རྒྱས་དགོན་ཟེར་དེ་ད་དེ་ག་དེ་ལུང་པ་གཅིག་གི་ད་དགོན་པ་ཆེ་བ་ཧོར་གྱི་དགོན་སྡེ་13་ནང་ལོགས་དགོན་པ་ཆེ་བའི་གྲས་བྱས། ཨ་ནི་དེའི་ནང་ལོགས་ནས་ད་དཀར་མཛེས་བྱས་ན། དགེ་བའི་བཤེས་གཉེན་ཆེན་པོ་མཁས་བཙུན་གླང་མཆོག་བློ་བཟང་དབང་ཕྱུག་ཟེར་བའི་སྐྱབས་རྗེ་བདེ་ཆེན་སྙིང་པོའི་སློབ་མ་བསམ་གྱིས་མི་ཁྱབ་པ། ཨ་ནི་དར་རྒྱས་ནས་ཡིན་ན་དགེ་བའི་བཤེས་གཉེན་ཆེན་པོ་དར་རྒྱས་མཁན་པོ། ཨ་ནི་དགེ་བའི་བཤེས་གཉེན་རྗེ་བཙུན་བློ་བཟང་བྱམས་པ་མཁས་གྲུབ་སྐྱབས་རྗེ་བདེ་ཆེན་སྙིང་པོའི་སློབ་མ། ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་འདུག་བ། འོ་དེའི་དགོན་པ། བློ་སྦྱོང་དོན་བདུན་མའི་བཤད་ཁྲིད་ཟེར། ལི་ཐང་འབུ་ཉག་ཐང་དུ་དགེ་འདུན་500་སྐོར་ལ་ལམ་རིམ་ཉམས་མགུར་བཤད་ཁྲིད། ད་ལི་ཐང་ཞིག་བདེ་མཆོག་ལཱུ་ཡི་པའི་དབང་། རིགས་གསུམ་གཅིག་གཅིག་གི་རྗེས་གནང་། ལི་ཐང་དགོན་ཆེན་དགེ་འདུན་3000་ཙམ་དང་ཡུལ་མི་ཆོས་རྒྱལ་ཐུགས་རྗེ་ཆེན་པོའི་དབང་ཆེན་དང་ཚེ་དབང་། བླ་སྤྲུལ་དགེ་འདུན་500་སྐོར་ལ་ལམ་རིམ་ཉེ་ལམ་གྱི་བཤད་ཁྲིད། འཇིགས་བྱེད་དཔའ་གཅིག་གི་དབང་ཆེན། ཡོངས་རྒྱལ་སྤྲུལ་སྐུ་སོགས་དགེ་འདུན་30་སྐོར་ལ་བསྙེན་རྫོགས། བླ་སྡོམ་འབོགས་ཆོག་དགོངས་བཞེད་སྒྲུབ་དུས་ཀྱི་རྗེས་གནང་། ད་དེ་ལི་ཐང་དགོན་ཆེན་ད་དགོན་པ་ཆེན་པོ་རེད་བ། དེ་སྐབས་ལ་དགོན་པ་ཆེན་པོ་རེད། ད་ལྟ་དགོན་པ་ཆེན་པོ་རེད། དགོན་ཆེན་རང་ལ་དེ་འདྲའི་གི་བཀའ་ཆོས་བསམ་གྱིས་མི་ཁྱབ་པ་གནང་། ཡོངས་རྒྱལ་སྤྲུལ་སྐུ་ད་ལྟ་སྐུ་འཚོ་བཞུགས་བཞུགས་པའི་གི་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད་བ། ཁོང་ཁོ་རང་གི་སྐུ་གོང་མ་དེ་ཡིན་གྱི་རེད་བ། འོ་དེ་ཚོ་ལ་བསྙེན་རྫོགས་གདམས་པ་འབོགས་ཆོག་དང་། ཨ་ནི་ད་ལྟ་ཡོངས་རྒྱལ་རིན་པོ་ཆེ་ན་སྐྱབས་རྗེ་རྡོ་རྗེ་འཆང་ག་ཕེབས་སྲས་ཀྱི་ཐུ་བོ་གྲས་རེད་བ། ཨ་ནི་སྐྱབས་རྗེ་ད་ཅིག་ཕྱིས་སུ་རྒྱ་གར་ཚུར་ཕེབས་ནས་བླ་མ་དགུང་ལོ་གཞོན་པའི་ནང་ལོགས་ནས་ད་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ཆོས་བཞིན་འདུལ་བ་བཞིན་གནང་བྱས་བླ་མའི་ཡོན་ཏན་ཆ་ཚང་ལྡན་པ། ད་གདན་ས་གསུམ་དེ་ཚོ་ན་ཁ་ཤས་ཁ་ཤས་ཤིག་རེད་བ། ད་དེ་ཉུང་ཤས་རེད་བ། བླ་མ་ཆོས་བཞིན་འདུལ་བ་བཞིན་སྒྲུབ་མཁན་དེ་ཉུང་ཤས་རེད་བ། ད་མཁས་པ་བོ་ད་ཏོག་ཙམ་ཡིན་དེ་ངས་ཡང་ཆོས་སྲིད་སྙིང་རྗེ་དཔེ་ཡི་སྙིང་ལྡན་ཡིན་མདོག་མདོག་བྱས་ནས་ད་སྤྱིར་བཏང་ཆོས་སྲིད་སྙིང་ལྡན་ལྡན་པ་བྱས་ནས་ཡག་པོ་ཡོད་འགྲོ། འཇོན་པོ་བརྩི་དགོས་རེད་བ། ད་ཡིན་ན་ཆོས་པའི་གི་འཇིག་རྟེན་གྱི་བྱ་བ་སྒྲུབ་ཆོས་བརྒྱད་ལ་སོགས་པ་དང་སྲིད་ཀྱི་ལས་ཀ་བྱེད་ཡོད་དུས་ཡང་དེ་ད་ཆོས་ཕྱོགས་ནས་བཤད་ན་ཆོས་ཀྱི་བར་ཆད་ཆེན་པོ་ཞིག་རེད་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཡོངས་རྒྱལ་རིན་པོ་ཆེ་ཟེར་ན་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ནས་སྐྱབས་རྗེ་བྲག་དཀར་རིན་པོ་ཆེ་འདི་ཁོ་རང་ཚོ་ནས་དངོས་གནས་དྲང་གནས་ཀྱི་ཆོས་བཞིན་འདུལ་བ་བཞིན་གནང་མཁན་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཞལ་སློབ། སྐྱབས་རྗེ་འཛིན་མེད་རིན་པོ་ཆེ་གི་ཞལ་སློབ། ཟོང་རྡོ་རྗེ་འཆང་གི་ཞལ་སློབ་བཅས། བླ་མ་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཡག་པོ་ཞིག་དེ་འདྲ་ཕེབས་འདུག་བ། འོ་ཐུགས་རྗེ་ནི། མགོན་པོ་ ཞལ་སྒྲུབ་ཐབས་ཀྱི་རྗེས་གནང་དང་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་སོགས་སྩལ། ཨོ་ཐོག་དགོན་དང་ད་དུང་འདི་ཚོ་པའི་ལི་ཐང་གཡས་གཡོན་དུ་བ་རེད་འདུག་བ། སེར་སྐྱ་ཁྱོན་ཆེན་ལ་སྤྱན་རས་གཟིགས་རྗེས་གནང་སོགས་འདོད་ཆོས་སྣ་ཚོགས། རྐང་པོ་གནས་སུ། དགེ་འདུན་50་སྐོར་ལ་བདེ་མཆོག་དྲུག་ལྷ་ལྔའི་དབང་ཆེན། དགུང་གྲངས་28་པ་ཕྱག་ཕྲེང་ལྕགས་ར་ལྷ་ཁང་། གུ་རུ་ཞི་དྲག་མགོན་པོ་ལེགས་ལྡན། བེར་བཀྲ་ཤིས་ཚེ་རིང་མཆེད་ལྔ་བཅས་ཀྱི་རྗེས་གནང་། ད་དེ་དགུང་ལོ་28་ལ། ཕྱག་ཕྲེང་ལྕགས་ར་ལྷ་ཁང་དུ་གུ་རུ་ཞི་དྲག་གི་འདུ་བྱེད་ད་རྗེས་གནང་དེ་ཚོ་གནང་འདུག་བ། གུ་རུ་ཞི་དྲག་ཟེར་གུ་རུ་རིན་པོ་ཆེ་ཞི་བ་དང་དྲག་པོ་རེད་བ། རྩ་བའི་སྐྱབས་རྗེ་རིན་པོ་ཆེ་གུ་རུ་རིན་པོ་ཆེ་དང་ཐུན་མོང་མ་ཡིན་པའི་ཅིག་ངོ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་ཡིན་པ་ཨ་ནི་པའི་རྫོང་སར་མཁྱེན་བརྩེ་སྐུ་གོང་མ་དེ་གའི་ཐུགས་ཐག་ཟིན་ཡོང་དུས། ཁྲི་བྱང་རིན་པོ་ཆེ་གཞན་དང་མ་འདྲ་བ་ཅིག་རེད་ཤག་དེ་ནང་ལོགས་ནས་གུ་རུ་རིན་པོ་ཆེ་དང་དམིགས་བསལ་ཅིག་འབྲེལ་བ་ཅིག་འདུག་ཟེར་ཡ་དེ་འདྲའི་ལྗགས་ལན་ཕེབས་འདུག་བ། ཁོ་རང་ཐུགས་ཐག་གནང་བའི་ལྗགས་ལན། སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ། ཨ་ནི་གུ་རུ་དངོས་སུ་མཇལ་མཁན་ཡང་ཨ་ནི་གངས་དཀར་བླ་མ་རིན་པོ་ཆེ་སྐུ་གོང་མ་དེ་དེ་འདྲ་བྱུང་འདུག་བ། འོ་དེ་ག་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་མི་སྐྱབས་རྗེ་ཕ་བོང་ཁ་གི་སློབ་མ་གཙོ་བོ་རེད། ཨ་ནི་རི་བོ་དགེ་ལྡན་པའི་བླ་མ་གཙོ་བོ་ཞིག་ཆགས་ཡོད་རེད། སྲུང་མ་རྒྱལ་ཆེན་འོ་པའི་བསྟན་དང་བསྟན་སྦྱིན་པ་འགའ་རེད་དེ། དོན་དམ་པའི་ཆོས་ལུགས་ཡང་དག་པ་ལ་དབྱེ་འབྱེད་རྩ་བ་ནས་ཡོད་མ་རེད། དེ་ཡིན་ཙང་གུ་རུ་ཞི་དྲག་གི་སྐོར་དེ་ཚོ་རྗེས་གནང་གནང་ས་སྐོར་ལ་ཕྱག་ཕྲེང་རང་གནང་འདུག་བ། ཨ་ནི་འོ་ཐུགས་རྗེ་ཨ་ནི་ཁྲི་ཆེན་གོང་མ་བྱང་ཆུབ་ཆོས་འཕེལ་འཁྲུངས་ཡུལ་གདོང་གསུམ་རིགས་ལྔ་ལྷ་ཁང་དང་མི་མང་ལ་ཐུགས་རྗེ་ཆེ་བ་དབང་དང་ཚེ་དབང་། ད་སྐྱབས་རྗེ་རྡོ་རྗེ་འཆང་སྐུ་ཕྲེང་དང་པོ་ཁྲི་བྱང་ཆུབ་ཆོས་འཕེལ་ཟེར། བྱང་ཆུབ་ཆོས་འཕེལ་ཁྲི་བྱང་ཟེར་མཚན་དེ་ནས་ཐོགས་པ་རེད་བ། འོ་དེ་གི་འཁྲུངས་ཡུལ་ལ། ཨ་ནི་རྗེ་ཐང་སུམ་རྩེན་གླིང་དགོན་ད་དེ་དགོན་པ་ཆེན་པོ་ཞེ་དྲག་རེད་བ། རྗེ་ཐང་དགེ་འདུན་200་སྐོར་ལ་ལམ་རིམ་མྱུར་ལམ་གྱི་བཤད་ཁྲིད་དང་འཇིགས་བྱེད་ལྷ་13་པའི་དབང་ཆེན། འཇོལ་དོན་གྲུབ་གླིང་དགོན་དུ་བླ་སྤྲུལ་དགེ་འདུན་ཚོགས་དབྱངས་ལ་བདེ་མཆོག་དྲུག་ལྷ་ལྔའི་དབང་ཆེན། བདེ་ཆེན་གླིང་དགེ་འདུན་རྣམས་ལ་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་། གྲ་ནག་དགོན་ཡོན་ཏན་གཞི་བཅོལ་མའི་ཞལ་ལུང་། ཟིན་གྲུ་དགོན་དུ་སེར་སྐྱ་རྣམས་ལ་ཐུགས་རྗེ་ཆེ་བའི་དབང་ཆེན་དང་དགེ་འདུན་ཁེ་གཙང་ལ་འཇིགས་བྱེད་13་པའི་དབང་། འོད་གསལ་དགོན་དུ་རྣལ་འབྱོར་མའི་སིནྡྷུ་རའི་དབང་ཆེན་བྱིན་རླབས་དང་ཐུགས་རྗེ་ཆེ་བའི་དབང་ཆེན། ཁྱུང་འབུམ་ཀླུ་དགོན་དུ་འཇིགས་བྱེད་ལྷ་13་པའི་དབང་ཆེན། ལྕགས་ར་དཔལ་འབར་དགོན་ལམ་རིམ་བསྡུས་དོན་ཞལ་ལུང་། དགུང་གྲངས་35་པ་དགའ་ལྡན་བྱང་རྩེ་འདུ་ཁང་དུ་ཕྱག་བྱང་དགེ་འདུན་ཁྱོན་ཆེན་གསང་འདུས་མི་བསྐྱོད་རྡོ་རྗེའི་དབང་ཆེན། དགུང་གྲངས་36་པ་དགའ་ལྡན་ཤར་རྩེ་འདུ་ཁང་དང་ཕྱག་བྱང་གཉིས་ཀྱི་མཁན་པོས་གཙོས་བླ་གྲྭའི་དགེ་འདུན་ཁྱོན་ཆེན་བདེ་མཆོག་ལུས་པའི་དབང་ཆེན། དགུང་གྲངས་37་པ་རི་བོ་ཆོས་གླིང་དགེ་འདུན་པ་རྣམས་ལ་གསང་འདུས་མི་བསྐྱོད་རྡོ་རྗེའི་དབང་ཆེན། དགུང་གྲངས་39་པ་གྲོ་མོ་དུང་དཀར་དགོན་དུ་སེར་སྐྱ་2000་ལ་ལམ་རིམ་མྱུར་ལམ་ཁྲིད་དང་གསང་བདེ་འཇིགས་གསུམ་སོགས་དབང་ཆེན་མགོན་ཆོས་སོགས་ཆོས་སྲུང་ཁག་གི་རྗེས་གནང་རྣལ་འབྱོར་མའི་བྱིན་རླབས་དང་བསྐྱེད་རྫོགས་ཟབ་ཁྲིད་བསླབ་ཆོས་ཁྲིད་བཅས་སྩལ། ཕ་རི་སྤང་མདའི་ར་སྐོར་ནང་མི་མང་ཁྱོན་ཆེན་ཐུགས་རྗེ་ཆེན་པོའི་དབང་ཆེན། ཕ་རི་སྤང་མདའ་ཚང་ད་སྤང་མདའ་ཟེར་སྐད་གྲགས་ཆེན་པོ་རེད་བ། ཁོ་རང་ཚོ་ད་མི་ཚང་ཆེན་པོ་ཡིན་ཙང་ཁང་པ་ཆེན་པོ་སྒོ་ར་ཆེན་པོ་ཡོད་རེད་བ། དེའི་ནང་ལོགས་ལ་ཕ་གི་རི་ལ་བཀྲ་ཤིས་ལྷུན་པོ་ལོ་ཆེན་རིན་པོ་ཆེ་ལ་ཨ་ནི་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་། དགེ་འདུན་ཁྱོན་ཆེན་ལ་བླ་མཆོད་དང་ག་ལ་སོགས་ཀྱི་ལུང་དང་ཁྲིད། རྒྱ་རྩེ་ཞི་གནས་གྲྭ་ཚང་ག་ལའི་རྣལ་འབྱོར་མའི་ཁྲིད། ད་མཁས་གྲུབ་རིན་པོ་ཆེ་གི་གྲྭ་ཚང་དེ་རེད་བ། ཞི་གནས་གྲྭ་ཚང་བཙུགས་གནང་མཁན་དེ། དགུང་གྲངས་40་པ་དགའ་བྱང་ཕ་ར་ཁང་ཚན་ཕྱག་བྱང་མཁན་བླ་དགེ་འདུན་500་ལྷག་ཙམ་ལ་བླ་མཆོད་དང་ཕྱག་ཆེན་ཉམས་ཁྲིད། དགུང་གྲངས་42་པ་ལྷ་ས་རྒྱུད་སྨད་གྲྭ་ཁང་དུ་འདུས་པ་2000་བརྒལ་བ་ལ་གསང་བདེ་འཇིགས་གསུམ་དབང་ཆེན། ལྷ་ལྡན་རྨེ་རུ་གྲྭ་ཚང་འདུ་ཁང་དང་བླ་སྤྲུལ་སོགས་འདུས་པ་3000་ཙམ་ལ་བྱང་ཆུབ་ལམ་རིམ་མྱུར་ལམ་དང་འཇམ་དཔལ་ཞལ་ལུང་གི་བཤད་ཁྲིད། དགུང་གྲངས་43་པ་རྨེ་རུ་གྲྭ་ཚང་འདུ་ཁང་དུ་འདུས་པ་3000་སྐོར་ལ་ལམ་རིམ་མྱུར་ལམ་དང་འཇམ་དཔལ་ཞལ་ལུང་སྒྲ་མེད་ཀྱི་ཉམས་ཁྲིད། ད་དེ་གའི་དེ་ཚང་མ་ལྷ་ས་རེད་བ། ལྷ་ས་དགོན་པ་ཁག་ལ། རྩེ་རྣམ་རྒྱལ་གྲྭ་ཚང་འདུ་ཁང་དུ་འདུས་པ་700་ལྷག་ཙམ་ལ་ལམ་རིམ་བདེ་ལམ་དང་གསང་བདེ་འཇིགས་གསུམ་སོགས་ཀྱི་དབང་ཆེན། མགོན་ཆོས་སོགས་ཀྱི་རྗེས་གནང་། ཆུ་ཤེལ་ར་ཚ་དགོན་དུ། ད་ལྟ་ཡི་གེ་ལྷ་ས་ནས་སྟོད་ལུང་གི་ཕལ་ཆེར་རྡོ་རྗེ་རྣལ་འབྱོར་མའི་གནས་རྩ་ཆེན་པོ་ཡོད་ས་དེ་རེད་བ། སེར་སྐྱ་བརྒྱ་སྐོར་ལ་རྣལ་འབྱོར་མའི་དབང་བཞི་བྱིན་རླབས། ཐང་སང་དགའ་ལྡན་ཆོས་འཁོར་དང་ཡོན་ཏན་གཞི་བཅོལ་མའི་ཞལ་ལུང་། ལྷ་སྡིངས་དུ་རྣལ་འབྱོར་མའི་དབང་བཞི་བྱིན་རླབས། ཡུལ་མི་ལ་སྤྱན་རས་གཟིགས་རྗེས་གནང་དང་ཚེ་དབང་། ཐང་སྐྱ་དགོན་དུ་འཇིགས་བྱེད་ལྷ་13་པའི་དབང་ཆེན། དགུང་གྲངས་40་པ་སྟག་ཚང་ཧོ་ཐོག་ཐུ་རིན་པོ་ཆེ་བཞུགས་གུར་ལྟ་ཀུན་བདེ་གླིང་འདུ་ཁང་དུ་འདུས་པ་7000་བརྒལ་བ་ལ་བྱང་ཆུབ་ལམ་རིམ་ཆེན་མོའི་བཤད་ཁྲིད། ད་ལྟ་སྟག་ཚང་ཧོ་ཐོག་ཐུ་སྐུ་གོང་མ་ཀུན་བདེ་གླིང་གི་སྐུ་གོང་མ་དེ་རེད་བ། ད་ལྟ་ཁོ་རང་ཚོ་དགོན་པ་དེ། ལྕགས་པོ་རི་གི་འཁྲིས་དེ་ཡོད་རེད་བ། ཆེན་པོ་ཞེ་དྲག་ཡོད་རེད་བ། དགོན་པ་འོ་དེའི་ནང་ལོགས་ལ་རེད་ཤག་ཨ་ནི་རྨེ་རུ་འདུས་པ་3000་ཙམ་ལ་གསང་བདེ་འཇིགས་གསུམ་གྱི་དབང་ཆེན་སྟོད་ལུང་ཆུ་མིག་ལུང་རྒྱུད་ཁང་དུ་ཟེར་དུས་འདི་རྒྱུད་པ་ཚོ་འདུག་ཚེ་རྒྱུད་སྨད་གྲྭ་ཚང་ཆོས་ཐོག་ཕེབས་ས་གཙོ་བོ་ཅིག་རེད་འདུག་བ། དེ་ལ་ཚོགས་ཡོངས་ལ་རྒྱུད་སྨད་ཐུན་མོང་མ་ཡིན་པའི་ཡིག་ཆའི་གསང་འདུས་རིགས་ལྔའི་ཁྲིད་མདོ་ལ་རྒྱུད་མ་དང་། བཤད་པ་མདོ་ལ་རྒྱུད་མ་གཉིས་ལ་ལུང་། གཞི་རྟེན་འདུ་ཁང་དུ་འདུས་པ་2700་སྐོར་ལ་ལམ་རིམ་མྱུར་ལམ་དང་འཇམ་དཔལ་ཞལ་ལུང་སྒྲ་མའི་བཤད་ཁྲིད་ཡོད། ད་འདི་གཞི་རྟེན་ལ་དཔེ་རི་ཁྲོད་རིན་པོ་ཆེ་གི་དགོན་པ་དེ་ལྷ་ས་ཡོད་པ་དེ་རེད་བ། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་ཆོས་མང་པོ་གནང་འདུག་བ། དགུང་གྲངས་45་པ་ཞྭ་ར་གླིང་ཁའི་ཚོགས་ཁང་དུ་རྣམ་གྲྭ་ཚོགས་ཡོངས་སོགས་འདུས་པ་7000་བརྒལ་བ་ལ་ལམ་རིམ་མྱུར་ལམ་དང་འཇམ་དཔལ་ཞལ་ལུང་སྒྲ་མའི་ཉམས་ཁྲིད་དང་གཞི་རྟེན་གྲྭ་ཚང་དུ་འདུས་པ་2000་སྐོར་ལ་བླ་མཆོད་དང་ཕྱག་ཆེན་གྱི་ཁྲིད། ད་ལྟ་དེ་ཞྭ་ར་གླིང་ག་ཟེར་རྩེ་པོ་ཏ་ལ་རྒྱ་གི་གླིང་ག་དེ་ལ་གཙོ་བོ་རྣམ་རྒྱལ་གྲྭ་ཚང་གི་འདུ་བྱེད་གྲ་སྒྲིག་གནང་གི་འདུག་བ། དགུང་གྲངས་46་པ་རྒྱུད་སྨད་གྲྭ་ཁང་དང་རྒྱུད་གྲྭ་སྟོད་སྨད་སོགས་འདུས་པ་ཆོས་ཆེན་གསང་བདེ་འཇིགས་གསུམ་དབང་ཆེན། བླ་མ་50་པའི་བཤད་ལུང་། ཞྭ་ར་གླིང་ཁ་འདུས་པ་3000་ལྷག་ཙམ་ལ་ལམ་རིམ་མྱུར་ལམ་གྱི་ཁྲིད། 7000་ཙམ་ལ་འཇིགས་བྱེད་13་མའི་བསྐྱེད་རྫོགས་ཀྱི་ཟབ་ཁྲིད། གླུ་བླངས་ཀྱི་ཁྲིད། གཏོར་ཆེན་དང་དྲུག་ཅུ་མ། སྦྱིན་སྲེག་སོགས་དམིགས་རིམ་དང་ཕྱག་ལེན་ཞལ་ཤེས་མན་ངག་ཞིབ་བཤད། དཀའ་ཆེན་ཁྲིད་ཡིག་ཆེན་མོ་སྒྲ་མའི་བླ་མཆོད་ཀྱི་ཁྲིད། ཕྱག་ཆེན་རྩ་འགྲེལ་སྒྲ་མའི་སྟེང་ནས་དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད། དགུང་གྲངས་48་པ་ར་མོ་ཆེ་རྒྱུད་སྟོད་ཆོས་ར་འདུས་པ་4000་སྐོར་ལ་གསང་བདེ་འཇིགས་གསུམ་དང་ཐུགས་རྗེ་ཆེན་པོའི་དབང་ཆེན། ཚུལ་མིན་གླིང་འདུ་ཁང་དང་འདུས་པ་300་ཙམ་ལ་རྡོ་རྗེ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་རིམ་གཉིས་ཀྱི་ཟབ་ཁྲིད། དགུང་གྲངས་49་པ་ལྷ་ས་རྒྱུད་སྨད་གྲྭ་ཁང་དུ་འདུས་པ་ཁྱོན་ཆེན་ལ་གསང་བདེ་འཇིགས་གསུམ་དབང་དང་སྔགས་བཏུའི་རྗེས་གནང་། འཇིགས་བྱེད་དཔའ་གཅིག་གི་དབང་། མགོན་ཆོས་སོགས་ཀྱི་རྗེས་གནང་། གཞི་རྟེན་འདུ་ཁང་དང་འདུས་པ་7000་ཙམ་ལ་རིན་འབྱུང་རྒྱལ་མཚན་རྗེས་གནང་། དགུང་གྲངས་50་པ་ལྷ་ལྡན་མཚམས་ཁུང་བཙུན་དགོན་དུ་དོན་གཉེར་ཅན་བརྒྱ་ཕྲག་ཙམ་ལ་བདེ་མཆོག་དྲུག་ལྷ་ལྔ་དང་ལུས་དཀྱིལ་གྱི་དབང་ཆེན། ད་དེ་གྲོང་ཁྱེར་རང་ལ་ཡོད་པའི་གི་བཙུན་མ་དགོན་པ་རེད་བ། ད་ལྟ་ལ་ཡོད་རེད་བ། ལུས་དཀྱིལ་གྱི་བསྐྱེད་རྫོགས་ཀྱི་ཉམས་ཁྲིད། རྣལ་འབྱོར་མའི་བྱིན་རླབས་དང་ཟབ་ཁྲིད། སེར་བྱེས་འདུ་ཁང་དུ་འདུས་པ་5000་ལ་ཉེ་བ་ལམ་རིམ་བདེ་ལམ་མྱུར་ལམ་འཇམ་དཔལ་ཞལ་ལུང་སྒྲ་མའི་སྟེང་ནས་ཉམས་ཁྲིད། བློ་སྦྱོང་དོན་བདུན་མའི་ཉམས་ཁྲིད། ཐུན་དྲུག་བླ་མའི་ཉམས་ཁྲིད། ད་དེ་བྱེས་པ་གྲྭ་ཚང་སེར་བྱེས་གྲྭ་ཚང་ལ་འདུ་བྱེད་ཟླ་བ་ལ་ཉེ་བ་གི་པའི་བཀའ་ཆོས་ཞུ་བཞིན་གནང་འདུག་བ། འོ་དེ་བྱས་དགུང་གྲངས་58་པ་གྲོ་སྟོད་དུང་དགོན་ཁོངས་ཀྱི་བཀྲ་ཤིས་ཆོས་གླིང་འདུས་པ་3000་ལ་ལམ་རིམ་མྱུར་ལམ་ཁྲིད། དགའ་ལྡན་ཕར་ཁང་ཚན་དང་ཤར་བྱང་གཉིས་དགེ་འདུན་ཆོས་ཆེན་གསང་འདུས་མི་བསྐྱོད་རྡོ་རྗེ་དབང་ཆེན། དགུང་གྲངས་52་པ་གཞི་རྟེན་འདུ་ཁང་དུ་འདུས་པ་ཆོས་ཆེན་ལ་རྣལ་འབྱོར་མའི་བྱིན་རླབས་སྔགས་བཏུའི་རྗེས་གནང་།